ང་གཟུགས་འཕེན་ཡས་དུད་འགྲོ་གི་ལོག་སོང་ན་ཁ་ཕྱིར་ར་འཁོར་རེ་ཁྱོད་ཀྱིས་ཐུག་དགོ་ནོ་འདི་ངོ་མའི་ངོ་མཚར་ཆེ་གི། རང་ཅག་ཐམས་ཅད་པོ་སྔ་ན་ནགས་ཚལ་མཛེས་པའི་ནང་ལྟད་མོ་སོང་དུས། ལང་ཀ་ཨ་ན་ར་ང་གཉིས་ཀ་ཤིང་གི་འབྲས་བུ་གི་སྡེར་དཀྱིལ་ལ་ཆགས་གི། བྱ་ཁུ་བྱུག་གི་རོ་གི་ནང་གྲོང་འཇུག་ཡེ་ལེ། ང་ལྟད་མོ་གི་ནང་གཡེང་སྡོད་ནོའི་སྐབས་དེ། ལང་ཀ་ཨ་ན་ཕུང་བོའི་ནང་སླར་ཞུགས་ནས། རང་གི་ལུས་དེ་ཆུ་ནང་གཡུག་བཏང་རྒྱལ་བུ་རྫུན་མ་ཡེ་ལེ་བུད་སོང་ནི། དེ་ནས་ང་ཁེར་མོ་ཡིད་སྐྱོ་ནས་སྐྱབས་མཆོག་རིན་ཆེན་གསུམ་གི་ཐུགས་རྗེ་གི་སྤྲུལ་བ་གི་སྤྲུལ་བའི་བྱ་ཟིག་ཡོང་བས་ང་འདུག་རོགས་ཡེ་ལེ་དམ་པའི་ཆོས་གསུངས་བས། དེ་ནས་བཟུང་སྟེ་ང་ནགས་ཁྲོད་ཀྱི་ནང་གི་བྱ་དང་རི་དྭགས་ཐམས་ཅད་དང་ལྷན་ཅིག་ཏུ་གནས་བསྡད་ནས། དེ་རིང་འདི་ན་གྲོགས་པོ་རི་དྭགས་འདི་སྙིང་བརྩེ་བའི་ཕྱིར་དུ། ང་གཉིས་ཀ་ལྷན་ཅིག་ཏུ་བསྡད་ཡོད། ཡ། གཏམ་བཅོལ་བཞོ་ནི་ཡང་ཁྱོས་ང་གཅིག་ཉོན་དྲ། མྱི་གི་སྐྱེ་བ་ཟིག་ལེན་རྒྱུ་ཟེར་རྒྱུ་དེ་ངོ་མའི་དཀའ་ནོའི་ནང་གི་དཀོན་ནོ་རེད། སྐྱབས་གནས་དཀོན་མཆོག་གསུམ་གི་མཚན་ཐོས་ནས་མི་ལུས་ཟིག་ཐོབ་རྒྱུ་དེ་ལས་ཀྱང་དཀའ་ནོ་རེད། ཆ་ཚང་བའི་དལ་འབྱོར་འདི་མཐུན་རྐྱེན་ལྡན་རྒྱུ་དཀའ་ནི་རེད། དམ་པའི་ཆོས་སྒྲུབ་པ་ལ་བར་ཆད་ཤིན་ཏུ་མང་ནི་རེད། མི་དགེ་བའི་སྡིག་པོའི་གྲོགས་པོ་དབང་དུ་བུད་སོང་ན། ཆག་འཇོག་རྒྱུ་ན། མེ་ཕུང་འབར་གོ་ནི་ཟིག་ཙན་དན་གི་ནགས་གི་ནང་གཡུག་བཏང་ན་ཙན་དན་ཆི་མོ་ཨ་ཙ་ཡིན་ན་ར་སོ་གི་ལོག་འགྱོ་ནི་རེད། ཁྱོད་མི་དགེ་བའི་གྲོགས་པོ་ར་ལྷན་ཅིག་ཏུ་གནས་བསྡད་བཞག་ན། བསམ་པ་ཆི་མོ་བཟང་ན་ར་མྱུར་དུ་མི་དགེ་བའི་དབང་དུ་བུད་འགྱོ་ནི་རེད། གང་ལ་བརྟེན་ན་སུ་ཟིག་འགྲོ་ཡི་བསྡད་ན་དགེ་བ་ཉམས་འགྱོ། ཉེས་པའི་སྤྱོད་པ་ར་ཉོན་མོངས་འཕེལ་བའི་གྲོགས་པོ་ཟིག་ཡིན་དུས། ད་ཕ་མ་ལྟ་བུ་ཟིག་ཡིན་ན་ར་ཡུན་རིང་དུ་འགྲོ་མི་ཉན། སྟོན་མཆོག་དམ་པ་བསླུ་བ་མེད་པའི་སྐྱབས་ཀྱི་ཕུལ། སྐྱབས་གནས་དཀོན་མཆོག་གསུམ་པོ་རང་གི་རྒྱལ་པོ་ཡིན་ནས་དེའི་ཁྲིམས་ཤིག་བཏང་ན་ད་དམ་པའི་ཆོས་རིག་ནི་མ་རེད། སྡིག་སྤོང་དགེ་བ་སྒྲུབ་ལ་མ་གནས་ན། ད་ལས་འབྲས་བློན་ཚོགས་རིག་པ་ཅན་ཐམས་ཅད་པོ་གང་དུ་གནས་ན་རང་དབང་ཡོད་ནི་མ་རེད། མི་བཟོད་ཀྱི་ངན་སོང་གི་ཁྲིམས་ཁང་གི་གནས་སུ་འཇུག་རྒྱུ་རེད། བསྐལ་པ་བྱེ་བ་བརྒྱ་ཡང་ཡར་ཐར་དཀའ་ནི་རེད། དེ་ཡིན་ན་སངས་རྒྱས་དཀོན་མཆོག་ཐོད་དུ་བཅངས་ཡིན། དེའི་གསུང་གི་ཐེག་གཉིས་དམ་པའི་ཆོས་ལ་སློབ་རྒྱུ། དེའི་རྗེས་འཇུག་གི་འཕགས་མཆོག་གཙོ་གྱུར་པའི་ཚོགས་མཆོག་རྣམས་ལ་ཤིན་ཏུ་གུས་པ་ཡེད་རྒྱུ། འཇིགས་སུ་རུང་བའི་འཁོར་བའི་སྡུག་བསྔལ་འདི་རྟག་ཏུ་བསྒོམས་ནས་ཉིན་མཚན་ཀུན་ཏུ་སྐྱབས་སུ་འགྲོ་རྒྱུ། རང་གི་ཡོན་ཏན་སྤེལ་ནས་འཕྲོག་བདག་ཆུང་ཆུང་ཡིན་ནས། གང་དུ་གནས་ན་ར་དེ་མོ་ཡིན་ན་བདེ་བ་ཐོབ་ནི་རེད། རང་སྐྱོན་མ་གསང་བ་བཤད་གི་བསྡད་ན་ཀུན་དང་མཐུན་ནི་རེད། ནོངས་པ་མེད་པས་རང་ཉིད་དཔའ་མཛངས་འགྱུར་ནི་རེད། གང་ཚེ་རང་ཉིད་ཀྱི་བྱ་བ་ཐམས་ཅད་པོ་ཆོས་དང་མཐུན་སོང་ན། མ་བསྡུས་ན་ར་བསྡུ་བྱ་འདུ་ནི་རེད་ར་མ་བསྒྲུབས་ན་ར་འགྲོ་དོན་འབྱུང་ནི་རེད། དེ་ཕྱིར་རང་གི་རྒྱུད་ཀྱི་ཉོན་མོངས་ཀྱི་དགྲ་འདི་འདུལ་ཐུབ་རྒྱུ། སྤྱིར་བཤད་ལས་ཡོང་ན་དམ་པའི་ཆོས་ཟིག་སྒྲུབ་དགོས་ན་ཁྱིམ་གྱི་འདམ་གྱི་ནང་གི་གཅིག་མ་ཐར་ན། དེ་སྲིད་བྲག་གི་གཅིག་བཞོན་ནོ་གི་རི་དྭགས་ལྟ་བུར། བདེ་བའི་གོ་སྐབས་ཟིག་ནམ་ཡང་ཡོད་ནི་མ་རེད། ཁྱོད་ངོ་མའི་སྙིང་སྟོབས་ཡོད་ན་སྲིད་པའི་འབྱོར་བ་གི་ནང་གི་སྲིན་མོ་གི་གཟུགས་ག་མ་ཆགས་ག་ཁྱིམ་སྤོང་ཐུབ་ན་མྱུར་དུ་ཁྱིམ་གྱི་སྒོ་འབུད་རྒྱུ་བྱེད་དང་། ཅིས་ཀྱང་ཁྱིམ་གྱི་ནང་གི་སྒོ་འབུད་མི་ཐུབ་ན། དགེ་བ་བཅུ་གི་ལམ་བསྟེན་ནས་སྲིད་པའི་འཁོར་བ་ལ་སྐྱོ་ཤས་སྒོམ། ང་འཆི་དགོ་ད་མོ་ང་ཤི་དགོ་ད་མོ་བསམ་རྒྱུ་གི་ལྕག་གི་མ་གྲུབ་ན་བརྩོན་འགྲུས་ཀྱི་རྟ་བོ་འདི་ལ་མ་འཇོག་ནི་མ་རེད། ཁམས་གསུམ་འཁོར་བའི་འབྲོག་དགོན་འདི་ནས་མ་ཐར་བར་འཆི་བདག་ཆོམ་པོའི་གྲལ་ལས་ངན་སོང་གི་གནས་སུ་ཕྱིན་འཇོག་ནི་རེད། དེའི་སྟབས་ཀྱིས་བློ་སྣ་དྲན་རྒྱུ་མ་མང་ང་མྱུར་དུ་དམ་པའི་ཆོས་སྒྲུབ། འཁོར་བ་གི་སྡུག་བསྔལ་མེ་གི་ནང་གི་བསྡད་བཞག་གིས། ད་འོང་དགའ་བ་དང་བཅས་ནས། འཁོར་བ་འདི་སྐྱིད་གི་འདི་བདེ་གི་བསམ་མེད་འདི་གནས་འདི་སྨོན་ནས། དགེ་བའི་བཤེས་གཉེན་གཞན་གྱི་འཁོར་བ་གི་སྣང་ཚུལ་འདི་ཆི་མོ་བཤད་ན་ར་ད་འོང་ཅུང་ཟད་ཙམ་བདེན་གི་མི་སེམས་ནོ། ཉེས་པ་སྤྱོད་པ་ལ། བུད་མེད་མཚོ་གི་ནང་ང་ངང་བ་རྒྱུག་ནོ་ལྟར་དུ། འདི་ནི་འཁོར་བའི་གནས་ལས་གཏན་ཐར་བ། འཁོར་བའི་གནས་ཀྱི་གཏན་དུ་མ་ཐར་ན་ལྟ་ཅི་བདེ་འགྲོ་ཙམ་ཟིག་ར་ལག་ཐོབ་རྒྱུ་དཀའ་ནོ། དེའི་སྟབས་ཀྱིས་སྲིད་པའི་འཁོར་བ་ལ་ནམ་ཡང་མི་སྨོན་རྒྱུ། ཤིན་ཏུ་ལྷག་བསམ་བཟང་བོ་འཛིན་རྒྱུ། ད་རྒྱ་གར་ཝཱ་ར་ཎ་སིའི་རྒྱལ་པོ་ཡེད་རྒྱུ་ང་མྱི་ཚེ་འདི་སྐལ་བ་ཡོད་ནི་མ་རེད་ར། འོན་ཀྱང་རྒྱལ་བུ་རྫུན་མ་དཔུང་དང་བཅས་པ་ར་ད་ཡུན་རིང་རྒྱུ་མ་རེད། ཐུང་ཐུང་བ་ཕམ་འགྱུར། དུ་ཟེར་ཟིག་ཡང་གཞོན་ནུ་གཏུམ་སྤྱོད་འཁོར་དང་བཅས་པའི་རྒྱ་གར་ཝཱ་ར་ཎ་སིའི་རྒྱལ་པོ་མཛད་དགོས་ཟེར་ནས་གསོལ་བ་མང་བོ་བཏབ་ཟིག་ར། གཞོན་ནུ་ཁོང་རིག་གི། ཡ་གཞོན་ནུ་གཏུམ་སྤྱོད། ང་འདི་ན་འདི་ཡི་བསྡད་ཞོག་གི་ཟེར་ནས། བྱ་ཁུ་བྱུག་གི་ལོག་དོ་ནོ་འདི་རྒྱལ་པོའམ་བློན་པོའམ་བཙུན་མོ། འབངས་སུ་གཅིག་ག་གོ་གི་ཞིག་ན་མི་ཆོག་ཁྱོའི་མངའ་འོག་ན་ཡོད་ནོའི་དམག་ཐམས་ཅད་པོ་ཤིན་ཏུ་ངག་དམ་པོ་ཡེད་དགོ། ངའི་བློན་ཆེན་དམ་པ་ཡེ་ཤེས་འཛིན་ནུབ་ཕྱོགས་རྒྱལ་པོ་མ་ཤོ་ཀའི་གྲོང་ཁྱེར་ན་ཆོས་སྒྲུབ་པའི་བཞུགས་དོ་ནི་རེད། ཁྱོད་སྙིང་སྟོབས་ཡོད་ན་དེ་སོང་། བླ་མ་དྲི་མེད་དཔལ་ལྡན་ན་ཡང་མཇལ་ཐུབ་ནི་རེད། དུ་ཟེར་དུས། གཞོན་ནུ་གཏུམ་སྤྱོད་འཁོར་དང་བཅས་པས། བྱ་མགྲིན་སྔོན་ཟླ་བའི་སྐུ་མདུན་གྱི་འཁོར་བ་སྤོང་རྒྱུ་ཁས་བླངས་ཡས། གཞོན་ནུ་གཏུམ་སྤྱོད་འཁོར་དང་བཅས་པས་ཁྱིམ་སྤོང་བའི་ནུབ་ཕྱོགས་ཀྱི་མཐར་བྲོས་སོང་ཟིག། འཕགས་མ་མ་ཏི་མ་ཧ་ནི་གི་ཡབ་ཀྱི་དྲུང་གི་བློན་པོ་ཡེ་ཤེས་འཛིན་གྱི་སྐུ་མདུན་ནས་དམ་པའི་ཆོས་ཀྱི་བདུད་རྩི་བླངས་ཡས། ལྷན་ཅིག་ཏུ་རྩེ་གཅིག་ཏུ་སྒྲུབ་པ་ལ་གནས་འདུག་རྒྱལ་བུ་རྫུན་མ་ར་གཞོན་ནུ་གཏུམ་སྤྱོད་ཀ་ཧ་མ་ལ་སོགས་པས་ཡུན་རིང་བོ་ཙ་ཟིག་ར་མ་རྙེད་ནས། འཕྲོ་སྔ་མ་ཟིག་ག་ནུབ་ཕྱོགས་ཀྱི་ཚོང་བ་ཟིག་གི་ཁ་ནང་གི་སྐད་ཆ་གོ་ཡས། ནུབ་ཕྱོགས་རྒྱལ་ཁབ་ན་ཡོད་ནོ་གོ་བཏང་ཡས། དེ་ནས་ཡི་གེ་མང་ང་བསྐུར་ཟིག་ར་གཞོན་ནུ་གཏུམ་སྤྱོད་ཕྱིར་ར་མ་ཡོང་ཟིག་དེ་ནས་བླ་མ་དྲི་མེད་དཔལ་ལྡན་ན་ཡང་མཇལ་ཡས། གསུང་གི་བདུད་རྩི་ཟབ་ཅིང་རྒྱ་ཆེ་བ་ལུང་བསྟན་ལ་སོགས་པ་ཐོབ་ཟིག་བྱ་མགྲིན་སྔོན་ཟླ་བ་ཁོང་རིགས་ནགས་ཁྲོད་དེའི་ནང་ན་བཞུགས་སྡོད་ནས་སྐབས་དེ། བླ་མ་དྲི་མེད་དཔལ་ལྡན་གྱི་སྐུ་གི་ཡོན་ཏན་དྲན་ནས། སྡུག་བསྔལ་གདུང་བའི་ང་རོའི་དབྱངས་སུ་འཐེན་ནས་བླ་མ་རིན་པོ་ཆེ་གསོལ་བ་བཏབ་ཟིག་ཀུ་ཀུ། ཨོ་ཧོ་དཔག་མེད་མགོན་མི་ཡི་གཟུགས། འདི་ནས་ནུབ་ཕྱོགས་ཕ་རོལ་ན། མཐའ་མེད་འགྲོ་བའི་སྣང་ངོར་བཞུགས། དག་ན་རང་དང་འབྲལ་མེད་ཅིང་། ད་དུང་མ་དག་སྒྲིབ་པའི་ནང་། རྗེ་ཁྱོད་ཀྱི་ཡོན་ཏན་གཏེར་མཚོན་ཏེ། སྙིང་ཁོང་རུས་པའི་གཏིང་ནས་དྲན། ཀུ་ཀུ། མགོན་པོ་འོད་དཔག་མེད་པ་མི་གི་གཟུགས་ཡིན་དོ་ནོ། འདི་ནས་ནུབ་ཕྱོགས་ཀྱི་ཕ་རོལ་ན། མཐའ་མེད་པའི་འགྲོ་བ་ཐམས་ཅད་ཀྱི་སྣང་ངོར་ན་ར་བཞུགས་དོ་ནི། ལས་སྣང་དག་རྒྱུ་ན་རང་དང་འབྲེལ་བ་ཡོད་ནི་མ་རེད་ར། ད་རུང་མ་དག་ནོའི་སྒྲིབ་པ་གིས་མནན་འདུག་ནོའི་སྟོབས་ཀྱིས། བླ་མ་རིན་པོ་ཆེ་ཁྱེད་ཀྱི་ཞལ་མངོན་སུམ་དུ་ངས་མཇལ་མི་ཐུབ་ནོ། རྗེ་བླ་མ་རིན་པོ་ཆེ་གི་ཡོན་ཏན་གྱི་གཏེར་མཚོ་དེ་ངའི་སྙིང་ཁོང་རུས་པའི་གཏིང་གི་དྲན་གི། བལྟས་ན་མི་འདང་ནོ་མཛེས་པའི་སྐུ། སྔུན་ན་ཁྱེད་ཀྱི་སྐུ་མདུན་ན་ཡོང་ནོ་མངོན་སུམ་ཇི་བཞིན་དུ་དྲན་གི། དམ་པའི་ཆོས་ཀྱི་བདུད་རྩི་གནང་དུས་ན་ལྷང་ལྷང་ལྷང་ཡིན་ནོའི་གསུང་གི་ང་རོ་དེ་ད་ལྟ་དྲན་པའི་ཡུལ་དུ་གྱུར་འདུག་གི། བདག་ལ་བརྩེ་བའི་ལྕགས་ཀྱུ་གིས། སྐལ་བ་མཉམ་འདོད་ནོ་གཞན་གྱི་ནང་ནས། ཐུགས་རྗེ་གི་ལྕགས་ཀྱུས་དྲངས་པ་ཇི་བཞིན་དུ། བླ་མ་རིན་པོ་ཆེ་ཁྱེད་ཀྱིས་ཕྱོགས་བཅུའི་རྒྱལ་བ་ཐམས་ཅད་མཆོད་ནོ་བལྟས་ན། བླ་མ་རིན་པོ་ཆེ་གི་བ་སྤུའི་ཁུང་བུ་ཙམ་མཆོད་པ་འབུལ་ནོ་ཕན་ཡོན་ཆེ་གི་གསུངས་ནོ། འདི་རྫུན་མེད་དམ་པ། སྟོན་པ་ཐུབ་པའི་དབང་གསུངས་ནི། བྱང་ཕྱོགས་བླ་མ་རིན་པོ་ཆེ་ཁྱེད་ཀྱི་སྐུ་མཆོད་པ་ལ་ཐུགས་རྗེ་གི་ཉེ་རིང་ཟིག་གང་ན་ཡོད་དྲ། ང་རང་གི་མོས་པའི་དད་པའི་སྣང་ངོ་ན་མངོན་སུམ་དུ་ཞལ་གཅིག་ཅིག་མཇལ་མ་ཐུབ་ནོ་ང་སྐྱོ་གི། བྱང་རྡོ་རྗེ་གནས་མཆོག་ཨོ་རྒྱན་གི་ཡུལ་ན། འཁོར་འཕགས་མཆོག་འདུས་པས་བསྐོར་དོ་ནོ་བྱ་མགྲིན་སྔོན་ཟླ་བས་མ་རིག་ནི། ནང་སྒོས་སུ་ངའི་བཤེས་གཉེན་དམ་པ། མ་སེམས་ཅན་ཀུན་གྱི་སྐྱབས་གཅིག་པུ། དཔལ་རྒྱལ་བ་རྒྱ་མཚོ་འཕགས་མཆོག་སྤྱན་རས་གཟིགས་དབང་ཕྱུག་བྱ་མགྲིན་སྔོན་ཟླ་བ་བདག་ལ་ཐུགས་རྗེས་གཟིགས་གཟིགས། ཡུམ་བློ་གྲོས་ཆེན་མོ་ཐུགས་རྗེ་ཅན། བུ་ང་ཐུགས་རྗེས་གཟིགས་གཟིགས་ཟེར་གསོལ་བ་བཏབ་དུས། གློ་རྒྱག་སྐད་ཅིག་ཉིད་ལ་དབུས་སུ་ཁྱེའུ་དཀར་པོ་ར། གཡས་གཡོན་དུ་བུ་མོ་དཀར་སྔོན་གཉིས་དང་བཅས་པ་སྤྲིན་དཀར་པོ་གི་ལམ་ནས་ཚུར་བྱོན་ནས། ཁྱེའུ་དེའི་གཞུང་དྲངས་ཡས་བུ་མོ་དེ་གཉིས་ཀྱི་འགྲམ་སྐྱོར་རེ། རྣམ་པ་གསུམ་པོས་ལྷན་ཅིག་ཏུ་བྱ་མགྲིན་སྔོན་ཟླ་བ་འདི་གསུང་གི། བུ་ཁྱེད་ཀྱིས་དགའ་བས་ཅི་ཞིག་ཟེར། དགེ་འདུན་འབངས་ཁྱོད་ཇི་ལྟར་ཡིན། མགྲིན་སྔོན་ཟླ་བ་ང་ལ་ཉོན། དབུས་ཀྱི་ཁྱེའུ་དཀར་པོ་འདི། འགྲོ་འདྲེན་མ་ནི་པདྨ་ཡིན། གཡས་ཀྱི་བུ་མོ་དཀར་མོ་ང་། ཡ། བུ་ཁྱེད་ཀྱིས་དགའ་བ་ཁྱོད་ཆི་ཟེར་གི་ཡོད། དགེ་འདུན་འབངས་ཁྱོད་ཆི་ཟིག་ཡིན། བྱ་མགྲིན་སྔོན་ཟླ་བའི་ངུ་ཆོག་ཅིག་ཉོན། དཀྱིལ་ཚིག་གི་ཁྱེའུ་དཀར་པོ་ང་། འགྲོ་འདྲེན་འཕགས་པ་ཐུགས་རྗེ་ཆེན་པོ་ཡིན། གཡས་གཞོགས་གི་བུ་མོ་དཀར་མོ་ང་། ཨརྱ་དྷརྨ་ཀི་ཏྲི་ར་གྲགས། གཡོན་གཞོགས་ན་གནས་སྡོད་ནི་བུ་མོ་ང་། ཨརྱ་ཏཱ་རེ་ཁྱོའི་ཨ་མ་ཡིན། དེ་ལྟར་ཤེས་གི་མོ་རིགས་ཀྱི་བུ། བླ་མ་དྲི་མེད་དཔལ་ལྡན་ཡང་ཐམས་ཅད་ཡེ་ཤེས་པའི་ངང་དུ་གཅིག་ཡིན། ཁྱེད་ཀྱི་དབྱངས་ལ་འདུ་འབྲལ་མེད། ཁྱོད་སྡུག་བསྔལ་གྱི་ང་རོས་འབོད་མི་དགོས། ཁྱོད་མགོན་སྐྱབས་རྟག་ཏུ་ཡེད་བསྡད་ཡོད། འོན་ཀྱང་ཁྱོད་བླ་མ་དྲན་ནོ་བསོད་ནམས་ཆེ་གི། ཕྱོགས་བཅུའི་རྒྱལ་བ་ཐམས་ཅད་པོ་གུར་དང་མཆོད་པ་ལ་སོགས་པ་འབུལ་ནོ་བལྟས་ན། བླ་མ་དྲན་ནོ་གི་བསོད་ནམས་དེས་བསོད་ནམས་གཞན་པ་ཐམས་ཅད་པོ་སྲིད་ཀྱིས་མནན་བཏང་ནི་རེད། འདི་ལེགས་སོ་རྗེས་སུ་ཡི་རང་ཡིན། མཚན་དང་དཔེ་བྱད་ལྡན་པ་རྒྱལ་བའི་སྐུ་ཡུན་རིང་གི་དུས་སུ་བསྒོམ་ནོ་བལྟས་ན་བླ་མ་དྲན་ནོ་བསོད་ནམས་ཆེ་ནི་རེད། དེ་ཆི་ཟིག་རེད་ཟེར་ན། སངས་རྒྱས་ཀྱི་སྐུ་རྗེས་སུ་དྲན་ན་བསོད་ནམས་ཆུང་སོང་ནི་མ་རེད་ར། བླ་མའི་ཡོན་ཏན་དྲན་ན་བསོད་ནམས་ཆེ་ཇོ་མང་སོང་ནོའི་སྟོབས་ཀྱིས་གཞན་གྱི་བསོད་ནམས་ཐམས་ཅད་སྲིད་ཀྱིས་མནན་བཏང་ནི་རེད། གཞན་ཡང་དཔག་ཏུ་མེད་པའི་ཕན་ཡོན་ཡོད་ནི་རེད། སྤྱིར་བཤད་ལས་ཡོང་ན་དད་པ་གི་རྩ་བ་མི་བརྟན་ན་ཤེས་རབ་ཀྱི་ལྗོན་ཤིང་སད་ཀྱིས་རྫོགས་བཏང་ནི་རེད། བྱིན་རླབས་ཀྱི་བདུད་རྩིའི་ཆར་འབེབས་རྒྱུ་ཡོད་ནི་མ་རེད། བླ་མ་སངས་རྒྱས་ཐམས་ཅད་དངོས་སུ་ཁ་ཞེ་མེད་པར་རིག་ནོ་འདི་ཡོན་ཏན་ཐམས་ཅད་ཀྱི་མགོ་འདྲེན་རེད། རྒྱལ་སྲས་ཐམས་ཅད་ཀྱི་ཕེབས་ལམ་རེད། རིན་ཆེན་སེམས་ཀྱི་ས་བོན་རེད། སྤྱིར་བཤད་ལས་ཡོང་ན་རིན་པོ་ཆེ་གི་སེམས་ཀྱི་ས་བོན་འདི་ཡང་དད་པ་གི་ས་གཞི་ལ་བརྟེན་ནས་ད་འདོད་པ་གི་འབྲས་བུ་དེ་རྩེ་མོ་སྨིན་དགོས་ནི་རེད། ཁམས་གསུམ་འཁོར་བ་རིགས་དྲུག་གི་སྲིད་པའི་རྩ་བ་གཅོད་བྱེད་ཀྱི་རལ་གྲི་དེ་ཡང་དད་པ་གི་ངར་དང་ལྡན་ན་མྱུར་དུ་འགྲན་ཟླ་ཐམས་ཅད་པོ་ཕམ་གཏོང་ནི་རེད། འཕགས་པའི་ནོར་བདུན་ཟེར་གོ་ནོ་དེ་ཡང་ཧར་དེ་ན་དད་པའི་ཡིད་བཞིན་ཉིད་ཀྱིས་དྲངས་ནི་རེད། སྦྱིན་པ་ལ་སོགས་པའི་རླབས་ཆེན་གྱི་སྤྱོད་པ་ཐམས་ཅད་ཀྱི་སྔོན་འགྲོ་ནི་དད་པ་ཡིན་ནི། ཁྱོའི་བླ་མ་དྲི་མེད་དཔལ་ལྡན་ཆོས་དབྱིངས་ཀྱི་ལྕགས་རྩིག་ན་ཡོད། བུ་ཁྱོད་མཇལ་འདོད་ན་ལྟོས་ཟེར་དུས། འཕགས་པ་ཐུགས་རྗེ་ཆེན་པོའི་ལྕགས་རྩིག་ནས་བླ་མ་རིན་པོ་ཆེ་སྐུ་མདོག་དམར་སེར་ཅན། ཕྱག་གཡས་ཀྱི་ནང་ན་ཌཱ་རུ་ར། གཡོན་པའི་མཆན་ཁུང་ན་ཁ་ཊྭཱཾ་འཛིན་པ། ཕྱག་རྒྱ་དྲུག་གིས་བརྒྱན་ཅིང་སྟག་པགས་ཀྱི་སྨན་ཤུབས་ཅན་ཟིག་འཕགས་མཆོག་སྤྱན་རས་གཟིགས་ཀྱི་སྤྱི་བོའི་གཙུག་ནས་ཡར་བུད་ལས། ཨེ་མ་ཧོ། ཆོས་ཀྱི་དབྱིངས་ཀྱི་ཡེ་ཤེས་རང་བཞིན་འགྱུར་བ་མེད། དབྱིབས་ཀྱི་རྣམ་རོལ་ལོངས་སྤྱོད་རྫོགས་པའི་བདག་ཉིད་ཅན། ཐེག་མཆོག་གསང་སྔགས་ཆོས་ཀྱི་གཎྜི་རབ་ཏུ་སྒྲོག་བདེ་མཆོག་ཐབས་དང་ཤེས་རབ་དབྱེར་མེད་རྡོ་རྗེ་ཆོས། རྣལ་འབྱོར་བ་ཁོང་ག་ཁྱོས་ཤེས་ན། ནམ་ཡང་འདུ་འབྲལ་མེད། སྔོན་གྱི་དུས་སུ་ཇི་ལྟར་སྨྲས་པའི་གདམས་པ་ཐམས་ཅད་པོ་ཁྱོའི་སྙིང་གི་དབུས་སུ་ལེགས་པར་བཅངས་ཏེ་སྒྲུབ། ཁྱོའི་དུད་འགྲོ་གི་ལུས་འདི་གི་རེ་ཞིག་བྱ་ཐམས་ཅད་པོ་གདུལ་བྱ་བྱས་ར། འདི་ནས་ཁྱོད་འགྲོ། ནུབ་ཕྱོགས་བདག་གི་དྲུང་དུ་འོང་། སྔོན་ན་ངི་ཁྱོད་དུར་ཁྲོད་རོལ་བ་རྔམ་པ་ནས་ལུང་བསྟན་ནོ་ལྟར་དུ། ཁྱོད་ནུབ་ཕྱོགས་རྒྱལ་པོ་ཟིག་གི་སྐྱེ་རྒྱུར། བློ་གསལ་ཞིང་ཞི་ཞིང་དུལ་བ་རིན་ཆེན་གསུམ་ལ་ཤིན་ཏུ་གུས་ནས། འདི་མོ་ཟིག་གི་སྐྱེ་བ་བླངས། མ་འོངས་པའི་དུས་སུ་བྱང་ཕྱོགས་གངས་རིའི་ཁྲོད་དུ་རང་ཅག་ཐམས་ཅད་པོ་འདུ་བ་གསུམ་གྱི་སངས་རྒྱས་ཀྱི་བསྟན་པ་གསོ་དགོས་ནི། དུ་མ་ཟད་དྲ་ཚེ་རབས་ཐམས་ཅད་དུ་འབྲལ་བ་མེད། བུ་ཁྱོད་དོན་གཉིས་སྒྲུབ་པའི་གྲོགས་བྱེད་རྟག་ཏུ་དགོས་གསུངས་ནས། བླ་མ་རིན་པོ་ཆེ་སྤྱན་རས་གཟིགས་ཀྱི་དབུ་གཙུག་ག་ཕྱིར་ར་ནུབ་སོང་ཟིག་དེ་དུས་མགྲིན་སྔོན་ཟླ་བ་གིས་ཡར་ར་ཞུས་ནི། ཀྱེ་མ་བདག་གི་སྐྱབས་གཅིག་པུ། སངས་རྒྱས་ཀུན་གྱི་སྤྱི་གཟུགས་རྗེ། འདི་ནས་བྱང་ཆུབ་སྙིང་པོའི་བར། ཡབ་སྲས་རྣམས་ཀྱིས་བརྩེ་བས་བཟུང་། བདག་གི་དང་དུས་བྱ་ཚོགས་ལ། དམ་ཆོས་བསྟན་ཅིང་གོ་བ་འདི། ཀྱེ་མ་བདག་གི་སྐྱབས་གཅིག་པུ། སངས་རྒྱས་ཐམས་ཅད་ཀྱི་སྤྱི་གཟུགས་རྗེ། འདི་ནས་བྱང་ཆུབ་སྙིང་པོའི་བར་དུ་ཡབ་སྲས་ཐམས་ཅད་ཀྱི་ཐུགས་རྗེས་གཟིགས། ངས་ད་སྐབས་དུད་འགྲོ་བྱ་ཚོགས་ཐམས་ཅད་ལ་དམ་པའི་ཆོས་བསྟན་ན་གོ་ནོ་འདི། ཚེ་རབས་སྔོན་མ་ལས་ཆི་ཟིག་བསྒྲུབས་བཏང་ནོའི་འབྲས་བུ་རེད། དེ་ཟེར་དུས། འཕགས་པ་ཐུགས་རྗེ་ཆེན་པོ་གཙོ་འཁོར་རྣམ་པ་གསུམ་གྱི་ཞལ་ར་འདི་གསུང་གི། ཡ། ཉོན་དྲ་ཟླ་བ་དྲི་མ་མེད་པ། སྔོན་ཚེ་ཁྱོད་འཛམ་གླིང་ཤར་ཕྱོགས་སུ་སྡིག་སྤྱོད་དར་བའི་ཡུལ་གྲུ་ན། མ་འོངས་ཤིན་ཏུ་མཐའ་མའི་དུས་སུ། འཛམ་གླིང་ཆར་གཏོགས་གསེར་གླིང་དུ། ཁྱོད་རྒྱལ་པོ་ཀ་ཤོད་དྲི་མེད་ཟེར་རྒྱུ་ཟིག་གི་སྐྱེ་བ་བླངས། ཁྱོད་བཙུན་མོ་25་ལྡན་ནི། ཁྱོད་བུ་10་ཐམ་པ་སྐྱེས་ནོ་གི་དང་པོ། ད་སྐབས་ཀྱི་དུས་ཀྱི་བློན་པོ་ཡེ་ཤེས་འཛིན་རེད། གཉིས་པ་གྲོགས་པོ་འོད་ལྡན་ཡིན་རྒྱུ་རེད། གསུམ་པ་རྒྱལ་པོའི་བུ་མོ་རེད། བཞི་བ་ལང་ཀ་ཨ་མྲ་སྐྱེ་རྒྱུ་རེད། ལྔ་བ་གཞོན་ནུ་གཏུམ་སྤྱོད་སྐྱེ་རྒྱུ་རེད། དྲུག་པ་བློ་གྲོས་རབ་བཟང་སྐྱེ་རྒྱུ་རེད། བདུན་པ་བློན་པོ་ཉི་མའི་བུ། བརྒྱད་པ་སློབ་དཔོན་ནེ་ཙོ་སྐྱེ་རྒྱུ་རེད། དགུ་བ་སྙན་པའི་ཟློས་གར་ཡང་། 10་བ་སྤྱན་རས་གཟིགས་ངའི་སྤྲུལ་བ་སྐྱེ་རྒྱུ་རེད། བཙུན་མོ་དམ་པ་གསེར་བཟང་དེ་དེ་དུས་བཙུན་མོའི་ཚུལ་དུ་ཡོང་རྒྱུ་རེད། བློན་པོ་ཆེན་པོ་ཡམ་ཤེས་ཡང་དེ་དུས་བློན་པོའི་ཚུལ་དུ་ཡོང་རྒྱུ་རེད། ཁྱོའི་མཆོད་པ་འབུལ་སའི་གནས་ན་སྤྲུལ་པའི་བྱང་ཆུབ་སེམས་དཔའ་མང་བོ་འཁྲུངས་རྒྱུ་རེད། དེའི་སྐབས་དེ་ལྷ་ནང་གི་བཙུན་མོ་ངེས་ལེགས་མ་འདི་དེ་དུས་ཁྱོའི་ཨ་མ་གི་སྐྱེ་བ་ལེན་རྒྱུ་རེད། བུ་ཐམས་ཅད་ཀྱི་ནང་གི་ཆུང་ངུ་དེ་གསེར་གླིང་གི་རྒྱལ་པོ་ཡེད་རྒྱུ་རེད། འབངས་ཐམས་ཅད་པོ་བདེ་བ་ལ་སྦྱོར་རྒྱུ་རེད། བུ་བཞི་བ་བོ་ར་དེའི་བཙུན་མོ་གཉིས་ཀ་ཡམ་ཤེས་སྐྱེ་བ་ཉེས་བྱས་ཀྱིས་ཁོ་རྣམས་སུ་སྡུག་བསྔལ་སྐྱེས་ནས། ངེས་པ་མིན་པ་དེའི་རྐྱེན་གྱིས། རྒྱལ་པོ་ཀ་ཤོད་ཆེན་པོའི་སྲོག་ལེན་རྒྱུ་རེད། དེ་དུས་ད་སོ་ཡང་བློན་པོ་ལང་ཀ་ཨ་མྲ་གིས་ཁོང་རིགས་བསྒྲལ་རྒྱུ་རེད། འདི་ཡང་ལས་ཀྱི་དབང་ཡིན་ནོ། དེ་ནས་འདོད་སྤྱོད་ལྷ་ཡུལ་ན་ལྷ་བུ་ཆེན་པོ་བློ་བརྟན་ཞེས་པ། ཁོ་བོ་བྱང་ཆུབ་སེམས་དཔའ་གྱི་པདྨ་དཀར་པོ་གྱུར་པ་ལ། དེའི་སྐབས་དེ་མཆོད་པ་ར་བསྙེན་བཀུར་ཡེད་ནས། ཡང་གཅིག་ལས་ཀྱི་དབང་གིས། བྱ་མགྲིན་སྔོན་ཟླ་བ་ཁྱོད་དུད་འགྲོ་ཀླུ་གི་ཡུལ་གྱི་འགྲོ་བ་སྐྱེས་ནས། སྐལ་བ་བཟང་པོ་འདི་ཉིད་དུ་བདེ་གཤེགས་སྤྱན་ལེགས་བྱོན་པ་ལ་མཆོད་པ་དང་འཇིག་རྟེན་བདེ་བར་བྱེད། བདེ་གཤེགས་དེའི་ཆོས་བསྟན་པ་སླར་ཡང་ཁྱོའི་དུད་འགྲོ་ཐམས་ཅད་ལ་བསྟན་ནས། ཀླུ་གི་ཡུལ་གྱི་དུད་འགྲོ་དུ་མ་ཐར་བའི་ལམ་སྟོན་དགོས་ནི། གཞན་ཡང་བདེ་གཤེགས་དུ་མ་ལ་མཆོད་པ་དང་། འཇིག་རྟེན་ཐམས་ཅད་པོ་བདེ་བ་ལ་སྦྱར། བྱ་བ་མང་བོ་སྒྲུབ་དགོས་ནི། དེ་ལྟ་བུའི་ལུང་བསྟན་དུ་སྙིང་གི་དབུས་སུ་བསྟིམས་ཤིག་བུ། དུ་ཟེར་ཟིག་རྒྱལ་བུ་ཆོས་ཀྱི་དགའ་བ། འཕགས་མཆོག་སྤྱན་རས་གཟིགས་ཡབ་སྲས་གསུམ་གྱི་ཆོས་མང་དུ་གསན་ནོའི་མཐར། ཡ་ཟླ་བ། ད་རྒྱ་གར་ཝཱ་ར་ཎ་སིའི་རྒྱལ་སྲིད་འདི་རྒྱལ་བུ་རྫུན་མ་གིས་བཟུང་བཏང་ནོ་འདི། རྒྱལ་བུ་འདིའི་ལུས་འདི་བརྗེས་མ་བཏང་ན། ཆོས་རྒྱལ་རབ་སྣང་ཆེན་པོ་ལ་སོགས་པ། རྒྱ་གར་ཝཱ་ར་ཎ་སི་བ་རྣམས་ཤིན་ཏུ་ཉམ་ཐག་སྡུག་ཐུག་གི་གཡང་སུ་ལྷུང་འདུག་སྡིག་ཅན་འདི་བསྡད་ན་ར་དགེ་བ་མི་གསོག་གི། བསོད་ནམས་མ་ཡིན་པ་དུ་མ་གསོག་གིས་ན། གཞན་ཐམས་ཅད་པོ་ཡང་དེའི་རྐྱེན་གྱིས་སྡུག་བསྔལ་ལ་སྦྱར་དོ་ནི། ཁྱེད་ཀ་ཡང་ནགས་ཁྲོད་ཀྱི་བཞུགས་བསྡད་ན། སྡུག་བསྔལ་བསམ་གྱིས་མི་ཁྱབ་པ་ཟིག་བརྒྱུད་ན་འབོར་རྒྱུ་མེད་ནོ་འདི་དེའི་རྐྱེན་གྱིས། དེ་ཡིན་ན་བྱ་མགྲིན་སྔོན་ཟླ་བ་ཁྱོའི་ལུས་རྟེན་འདི་ཁོ་ན་ཉིད་ཀྱིས་རང་དོན་གཞན་དོན་གང་ཟིག་བསྒྲུབ་ན་དེ་མི་འགྲུབ་རྒྱུ་མེད་གི། དེ་ཡིན་ན་ཁྱོད་བྱ་ཚོགས་ཀྱི་ནང་ཕྱིར་ར་སོང་ར། བྱ་ཚོགས་ཀྱི་ནང་ན་གྲོགས་པོ་འོད་ལྡན་ཟེར་རྒྱུ་ཟིག་ཡོད། དེ་ཁྲིད་ལ་རི་བོ་ཙ་ན་ཀ་ཟིག་གོ་ནོའི་འདབས་བ་སོང་ར། ལྷ་མོ་ཀུ་རུ་ཀུ་ཝེ་རྙེད། བྲམ་ཟེ་མོ་ཟིག་གི་ཤིང་བ་ལིའི་སྡོང་བོའི་ཁང་བཟང་ན། ཟས་བསོད་སྙོམས་ཙམ་གྱིས་འཚོ་བའི་ཚུལ་བསྟན་དོ་ནི་མཁའ་འགྲོ་མའི་ཚོགས་དཔོན་ཟིག་ཡོད། དེའི་སྐུ་མདུན་ན་ཁྱོའི་གྲོགས་པོ་འོད་ལྡན་ཆུ་ལ་ལྷན་ཅིག་ཏུ་སོང་བ། ངས་འདི་ལྟར་དུ་ལུང་བསྟན་ནར་འཕོ་བ་གྲོང་འཇུག་གི་གདམས་པ་ཟིག་བཤད་དགོ་གི་ཟེར་ར། དེ་རང་བཞིན་གྱི་རྣལ་འབྱོར་མ་ཆེན་མོ་ཡིན་ནོའི་སྟོབས་ཀྱིས། བྱིན་གྱིས་བརླབས་པ་ཙམ་གྱིས་འཕོ་བ་ལ་དབང་ཐོབ་དོ་ནར། ད་རྒྱ་གར་ཝཱ་ར་ཎ་སིའི་རྒྱལ་པོ་རྗེས་གཏོང་ནར་ཟེར་ཟིག། དེ་ནས་གཡས་ཀྱི་བུ་མོ་དེ་བསྐུལ་ཞིང་གཙོ་བོ་སྔོན་པོ་གཉིས་ཀྱི་འགྲམ་དག་གིས། ཡ་ཉོན་འདྲ་ལྷས་བཙལ་དགེ་འདུན་འབངས། བླ་མ་དྲི་མེད་དཔལ་ལྡན་གྱི་སྤྲུལ་པའི་ཟློས་གར་ནི་འགྲན་ཟླ་མེད་ནོ། ད་ནམ་ཡང་འབྲལ་བ་མེད་པར་ཁྱོད་རྗེས་སུ་འཛིན་ན་གསུངས་ནས། ད་གང་ལྟར་ཀྱང་སྔ་ན་བཤད་ནོ་ར་ད་བཤད་ནོ་འདི་ཐམས་ཅད་པོ་ལུང་བསྟན་འདྲ་འདི་ད་ཕལ་ཆེ་བ་གཅིག་མཚུངས་རེད། དེའི་སྟབས་ཀྱིས་ཚིག་ཉོག་ཧ་ཅང་ཆེ་གི་བསམ་མས་མཚམས་འདི་གི་བསྐྱུར་བཏང་ནི་རེད། ཡང་གཡོན་གྱི་བུ་མོ་དེས་གཙོ་མཛད་ལས་གཙོ་འཁོར་གསུམ་གྱིས་བཤད་རྒྱུ། ཨེ་མ་ཐོགས་མེད་ཤེས་ཡོད་ཆུང་། སྔོན་གྱི་དུས་ནས་རྗེས་སུ་འཛིན་པའི་ལྷ། ང་ཁྱོའི་ཨ་མ་ཡང་ཡིན། འདི་ནས་ནམ་ཡང་འབྲལ་བ་མེད། ནུབ་ཏུ་སླར་ཡང་དེ་ནས་བདག། སྤྱན་རས་གཟིགས་དབང་སྤྲུལ་པའི་སྐུ། ཟླ་མེད་དམ་པའི་ཤར་ཕྱོགས་སུ། བདག་འདྲེན་སླར་ཡང་ཤར་ཕྱོགས་སུ། ཁྱོད་ཀྱི་ཐབས་མཁས་བྱ་བ་དང་། བདག་གི་སྒྱུ་འཕྲུལ་ཐབས་བཟང་གི། བྱང་དུ་དགེ་ལེགས་རྒྱ་ཆེར་སྤེལ། ད་གང་ལྟར་ན་འཕགས་མ་མ་ཏི་མ་ཧ་ནི་གི། འགྲོ་བ་སེམས་ཅན་གྱི་དོན་སྒྲུབ་དུས་ཐ་སོ། ད་རྒྱལ་བུ་ཆོས་ཀྱི་དགའ་བ་ཡང་དེ་དང་ལྷན་ཅིག་ཏུ་འགྲོ་བ་སེམས་ཅན་གྱི་དོན་སྒྲུབ་རྒྱུ་གི་འགྲོ་དོན་བླ་ན་མེད་པ་ཡང་ནས་ཡང་དུ་གསུང་གོ་གི། ཡང་ཡར་ནང་གི་ཨ་ཅོས་བཤད་རྒྱུ། ཤེས་ཡ་མགྲིན་སྔོན་ཟླ་བ་གི། མངའ་འོག་གི་བྱ་ཚོགས་དུད་འགྲོ་ཐམས་ཅད་ལ་ཆོས་གསུང་ནོ་གི། བྱ་དུད་འགྲོ་ཡིན་ནི་ཚང་མ་ར་དམ་པའི་ཆོས་གོ་ནོ་འདི་ཚེ་རབས་སྔོན་མ་ཐམས་ཅད་ཀྱི་ལས་འཕྲོ་ཡིན་ནོ་ར། བྱ་ལ་ལ་འདི། རྒྱལ་བུ་ཆོས་ཀྱི་དགའ་བ་ཁོང་རིགས་སྔ་ན་ལྷོ་ཕྱོགས་ཀྱི་རྒྱལ་བོའི་སྐྱེ་སྡོད་དུས་ད་སོ་མངའ་འོག་གི་དམག་གི་སྐྱེ་བ་ཏག་ཏག་ཡིན་ནོ། ད་གང་ལྟར་ཀྱང་ཁོང་རིགས་ཚེ་རབས་སྔོན་མ་ལས་འབྲས་ཡོད་ནི་ཏག་ཏག་ཡིན་ནོའི་རྒྱུ་མཚན་དུ་མང་དུ་གསུངས་ཟིག། གཞན་ཡང་གསུང་གི་བདུད་རྩི་དུ་མ་ཟིག་བསྩལ་ནས་རྣམ་པ་གསུམ་པོ་རི་བོ་པོ་ཏ་ལ་ཕྱིར་ར་ཕེབས་སོང་ནི། བྱ་མགྲིན་སྔོན་ཟླ་བ་ཁོང་རིགས་ཀྱིས་དེ་ན་སེམས་ཅན་ན་བྱམས་སྙིང་རྗེ་སྒོམ་མས་བཞུགས་སྡོད་དུས། རེ་ཞིག་ཁོང་རིགས་བཞུགས་སའི་ཐག་ཉེ་སའི་ནགས་འདབ་དེ་ན་ཉམ་ཐག་སྡུག་ཐུག་གི་སྐད་ཅིག་གྲགས་བཏང་ཟིག། མྱུར་དུ་ཁོང་རིགས་ཧེ་བས་ཅིག་བལྟས་དུས། དེ་ན་རབ་བྱུང་ཟིག་ག་གྲྭ་བ་ཆུང་ཆུང་ཟིག་དུག་སྦྲུལ་གིས་དཀྲིས་བཏང་ངས། ད་ལུས་སྲོག་ཡལ་གོ་ནོ། བྱ་མགྲིན་སྔོན་ཟླ་བ་ཁོང་རིགས་ཀྱིས་བྱམས་པ་རྩེ་གཅིག་པའི་ཏིང་ངེ་འཛིན་གྱིས་ལྷག་པའི་ལྷ་ལ་གསོལ་འདེབས་ཤུགས་དྲག་ཟིག་བཏབ་དུས། སྲིན་པོ་འཇིགས་སུ་རུང་བ་ཟིག། ལག་ན་རལ་གྲི་ར་སྨན་གྱི་རྐྱལ་བ་བཟུང་ནི་ཟིག་གིས། རལ་གྲི་གིས་དུག་སྦྲུལ་དེ་བསྒྲལ་བཏང་ངས། སྨན་གྱི་རྐྱལ་བ་དེ་རབ་བྱུང་དེའི་ལུས་ལ་རེག་པ་ཙམ་གྱིས་དུག་ཐམས་ཅད་པོ་གཞི་མེད་དུ་བུད་སོང་ཟིག། རབ་བྱུང་ཁུར་གི་རིག་ཚུལ་ཡིན་ན། བྱ་ཁུ་བྱུག་དེ་ཚུར་ར་འཕུར་ཡོང་བས་དུག་སྦྲུལ་གྱི་སྟེང་དེ་ལྡང་ཙམ་ཡེད་དུས། དུག་སྦྲུལ་བྲོས་སོང་ཟིག་ར་དུག་ཐམས་ཅད་པོ་ཡང་ཞི་སོང་ཟིག། དེ་ནས་བྱ་མགྲིན་སྔོན་ཟླ་བ་སྡོང་མགོ་གི་ཐང་ང་བབས་པས། ཕྱག་གིས་རབ་བྱུང་དེའི་སྐུ་མདུན་གྱི་ཡར་ར་འདི་ཞུས་ནི། ཕྱག་གིས་རབ་བྱུང་ཆེན་པོ་མཆོག། ནགས་གསེབ་སྦྲུལ་གདུག་གིས་མནར་བ། ད་ལྟ་དུག་དང་ལྡན་མི་ལྡན། ཕྱོགས་ནི་གང་ནས་ཞི་བ་ལགས། ཕྱག་གིས་རབ་བྱུང་ཆེན་པོ། ཁྱེད་ཀ་ནགས་གསེབ་ཀྱི་སྦྲུལ་གདུག་པ་ཅན་གྱིས་མནར་རེ། ད་སྐབས་ལུས་ན་དུག་དང་ལྡན་གི་མི་ལྡན་གི། ཁྱེད་ཀ་ས་ཕྱོགས་གང་གི་ཕེབས་ནི་ཡིན་ཟེར་དུས། དེ་ན་རབ་བྱུང་དེས་སྤྲུལ་པའི་བྱ་སྤྲིན་དང་ལྡན་པ། ཁྱེད་ཀ་ང་སྐྱོབ་ནོ་གི་སྐྱབས་མགོན་ལྟ་བུ་རེད་ལགས། ང་ཁྱེད་ཀྱི་བཀའ་དྲིན་གྱིས་ལུས་ཀྱི་དུག་ཐམས་ཅད་པོ་གཞི་མེད་དུ་བུད་སོང་ཟིག། ང་ནི་དབུས་ཕྱོགས་ཀྱི་ཆོས་སྡེ་ཆེན་པོ་ཕྱི་རུ་ནཱ་ལེནྡྲ་གི་འདབས་ཀྱི་རྒྱལ་བོའི་མཆོད་གནས་ཞེས་བྱ་བའི་ས་གྲྭ་ཐེག་པ་ཆེན་པོ་ཐམས་ཅད་ཀྱི་ཞབས་ཕྱི་ཡིན་ལགས། ངི་མྱིང་ང་རྨུ་ཤི་རུ་ཟེར་ནི་ཡིན། དགེ་སློང་ཐམས་ཅད་པོ་ནགས་ཁྲོད་ཀྱི་ནང་ལྗོངས་རྒྱུ་ཕེབས་སོང་ནོའི་ཞབས་འབྲིང་དུ་ཡོང་བས། ནགས་གསེབ་བ་ལྟ་གི་ཡོང་དུས་སྦྲུལ་གདུག་པ་ཅན་གྱིས་བཟུང་བཏང་ནི་རེད་ཟེར་ཟིག། བྱ་མགྲིན་སྔོན་ཟླ་བ་ཁོང་རིགས་རབ་ཏུ་བྱུང་བའི་རྟགས་ཙམ་ལ་ཡང་གུས་པའི་རབ་བྱུང་གི་སྐུ་མདུན་ནས་གུས་པའི་སྒོ་གི་བྱ་མགྲིན་སྔོན་ཟླ་བས་རབ་བྱུང་དེ་བཤད་ནི། ཀུ་ཀུ། ཕྱག་གིས་རབ་བྱུང་ཆེན་པོ་མཆོག། གང་གི་ཚུལ་ཁྲིམས་བང་མཛོད་དུ། དད་པའི་རིན་ཆེན་ནོར་གྱིས་གང་། ཏིང་འཛིན་མི་ཟད་ནམ་མཁའི་མཛོད། ཤེས་རབ་འདོད་དགུ་འབྱུང་བ་སྟེ། རྟེན་འདི་རྨད་བྱུང་ཡིད་བཞིན་ནོར། དེ་ཕྱིར་གུས་པས་མཆོག་ལ་འདུད། ཀུ་ཀུ། ཕྱག་གིས་རབ་བྱུང་ཆེན་པོ། ཁྱེད་ཀྱི་ཚུལ་ཁྲིམས་ཀྱི་བང་མཛོད་དུ་ད་དད་པའི་རིན་ཆེན་གྱི་ནོར་གྱིས་གང་འདུག་ནི། ཏིང་འཛིན་མི་སྲིད་པ་ནམ་མཁའི་མཛོད་ལྟ་བུ། ཤེས་རབ་འདོད་པ་དགུ་སྦྱོང་བའི་ཆེད་ཀྱི་ལུས་རྟེན་འདི་ད་རྨད་དུ་བྱུང་བའི་ཡིད་བཞིན་གྱི་ནོར་བུ་རེད། དེའི་སྟབས་ཀྱིས་གུས་པས་ཁྱེད་ལ་ཕྱག་འཚལ་ལོ། ང་ད་སྤྲུལ་བ་ཅན་ཟིག་མ་རེད། ཐ་མལ་བའི་དུད་འགྲོ་ཟིག་རེད་ར། སྔོན་བསགས་ཀྱི་བསོད་ནམས་ཟིག་གི་སྟོབས་ཀྱིས། དགེ་བའི་འབྲས་བུ་ཕྲ་མོ་ཙམ་ཟིག་མྱིག་གིས་རིག་གི། བླང་དོར་གྱི་དབྱེ་བ་ཅུང་ཟད་ཙམ་ཟིག་ཧ་གོ་ནོ་དེ་རེད། དེ་རིང་འདི་ནས་རབ་བྱུང་ཁྱོད་འཕྲད་ནོ་འདི་ང་སྐལ་བ་བཟང་གི། སྦྲུལ་སྡིག་པ་ཅན་གྱི་ནད་ཀྱིས་ཐར་སོང་ནོ་དེ། ངའི་ནུས་པ་མ་རེད། ཁྱོད་རང་གི་ཇོ་བོ་དཀོན་མཆོག་གསུམ་གྱི་བཀའ་དྲིན་རེད་ཟེར་ཟིག། རབ་བྱུང་དེ་སེམས་ཤིན་ཏུ་དགའ་ཡི་བུད་སོང་ཟིག། རབ་བྱུང་དེ་སོང་བའི་ཆོས་སྡེ་ཆེན་པོ་ཐམས་ཅད་ལ་རྒྱ་གར་ཝཱ་ར་ཎ་སིའི་ནགས་ཀྱི་ནང་ན། སྤྲུལ་པའི་བྱ་ཟིག་འདི་མོ་ཡ་མཚན་ཅན་ཟིག་ཡོད་གི་ཟེར་ནོ་ལ་བརྟེན། དགེ་འདུན་པ་ཐམས་ཅད་ཀྱི་གཙོ་བོ་པཎྜི་ཏ་ཆེན་པོ་ཐམས་ཅད་ཀྱིས། ཤིང་རྟ་ར་ཨ་ཀ་ར། ཏི་རི་ཀ་ལ་སོགས་པའི་དྲི་མ་བཟང་བོ། བ་དན་ར་རོལ་མོའི་བྱེ་བྲག་ལ་སོགས་པ་ཐོགས་པས་ནགས་གསེབ་དེ་བྱ་མགྲིན་སྔོན་ཟླ་བ་བཙལ་གི་ཐོན་བཏང་ཟིག། བྱ་མགྲིན་སྔོན་ཟླ་བ་གིས་ཡང་དགེ་འདུན་པ་ཐམས་ཅད་པོ་རིག་ནས་ར། གུས་པ་གིས་མགོ་སྒུར་རེ། གཤོག་པ་སྔུན་ཚོ་ལངས་ངེ་ཐལ་མོ་སྦྱར་རེ། དེ་ནས་ཕྱོགས་ཀྱི་དགེ་འདུན་ཐམས་ཅད་ཀྱིས་བྱ་མགྲིན་སྔོན་ཟླ་བ་ཕྱག་འཚལ་དུས། མགྲིན་སྔོན་ཟླ་བ་གིས་ཕྱིར་ར་འདི་གསུངས་ནི་རེད། འཕགས་མཆོག་འཇིག་རྟེན་འདྲེན་པའི་རྗེས་ཞུགས་པ། ཚོགས་མཆོག་དགེ་འདུན་འདུས་པའི་ཞབས་སེན་ལ། ཟླ་བ་དད་པའི་ཡིད་ཀྱིས་གུས་ཕྱག་འཚལ། བློ་གྲོས་ཤིན་ཏུ་དམན་པའི་དུད་འགྲོ་ལ། ཞིང་གི་དམ་པ་རྣམས་ཀྱིས་ཕྱག་མཛད་ན། བསོད་ནམས་མ་ལུས་གཏིང་ནས་ཟད་འགྱུར་ཕྱིར། འཕགས་མཆོག་འཇིག་རྟེན་པ་འདྲེན་པའི་རྗེས་སུ་འཇུག་པ་སྟོན་པ་ཐུགས་རྗེ་ཅན་གྱི་རྗེས་འཇུག། ཚོགས་མཆོག་དགེ་འདུན་པ་འདུས་པའི་ཞབས་ཀྱི་པདྨོ་ལ། ང་ཟླ་བ་དད་པའི་ཡིད་ཀྱིས་གུས་པའི་ཕྱག་འཚལ་ལོ། ཤེས་རྒྱ་ཤིན་ཏུ་ཆུང་ནོ་བསོད་ནམས་དམན་པའི་དུད་འགྲོ་ཟིག་ག། ཁྱོད་ཞིང་གི་དམ་པ་དགེ་འདུན་པ་ཐམས་ཅད་ཀྱིས་ཕྱག་འཚལ་ན། ངའི་བསོད་ནམས་མ་ལུས་པ་གཏིང་གི་ཟད་འགྱུར། དེ་མ་ཡི་ཐུགས་རྗེས་གཟིགས་ཟེར་གསོལ་བ་བཏབ་དུས། དེའི་ནང་གི་པཎྜི་ཏ་ཆེན་པོ་ཟིག་གིས། བདག་ཅག་གི་སྟོན་པ་སངས་རྒྱས་བཅོམ་ལྡན་འདས་ཁོང་རིགས་ཀྱིས་སྔོན་ཚེ་ཚོགས་རབ་བསགས་པའི་ཚེ་ན། རི་དྭགས་ལ་སོགས་པ་རྣམ་པ་སྣ་ཚོགས་ཀྱི་སྐུ་ལུས་བཞེས་ནས། འདི་ལྟ་བུའི་གཟུགས་ཅན་གྱི་སྤྲུལ་པ་མཆོག་འདི་ཨེ་མ་རྨད་དུ་བྱུང་བ། བློ་མཆོག་ཐམས་ཅད་པོ་ཡང་བསྐལ་ཡི་ཕྱེད་ཀ་མཇལ་གི་ཡོང་ནི་ཡིན་ཟེར་ནས་ཚིགས་སུ་བཅད་པ་གསུངས་པས། དེ་ནས་བྱ་མགྲིན་སྔོན་ཟླ་བ་ཤིང་རྟ་གི་སྟེང་བཞག་གི་སྟེང་གི་གདུགས་ཕུལ་བས། དྲི་མ་བཟང་བོ་ར་རོལ་མོ་གི་མདུན་བསུས། འཕགས་པའི་དགེ་འདུན་ཐམས་ཅད་ར་སྦྱིན་བདག་ཐམས་ཅད་ཀྱིས་མེ་ཏོག་གཏོར་རེ་གུས་པ་བཀུར་སྟི་ཕུན་སུམ་ཚོགས་པ་ཡིན་ནས། བྱ་མགྲིན་སྔོན་ཟླ་བ་དེ་དགོན་པའི་ནང་གདན་དྲངས་སོང་ཟིག། དེ་ནས་བྱ་མགྲིན་སྔོན་ཟླ་བ་གིས་དེ་དག་རེ་རེ་ལ་ཆོས་མང་དུ་གསུངས་ནས། ཐམས་ཅད་པོ་བྱེའུ་ལ་དད་པ་ཐོབ་ཅིང་། པཎྜི་ཏ་རྣམས་ལ་ཆོས་ཀྱི་བདུད་རྩི་མང་དུ་གསུངས་ཟིག། དེ་ནས་དགུང་ཞག་གཅིག་གི་བར་དུ་བཞུགས་པས་བྱ་མགྲིན་སྔོན་ཟླ་བ་གིས། ད་པཎྜི་ཏ་ར་དགེ་སློང་ཐམས་ཅད་ལ་འདི་གསུངས་ནི། ཞིང་གི་དམ་པ་ཞིང་གི་མཆོག། གྲོལ་བའི་ལམ་བཟང་འདོམས་མཛད་པ། ལྷ་མི་ཀུན་གྱི་བསོད་ནམས་གཞི། ཚོགས་མཆོག་དགེ་འདུན་ཞབས་ལ་འདུད། རྨོངས་བརྟུལ་དུད་འགྲོ་ཟླ་བ་བདག། ད་ནི་དབེན་པའི་ནགས་སུ་འགྲོ། ཅེས་ཞིང་གི་དམ་པ་ཞིང་གི་མཆོག། གྲོལ་བའི་ལམ་བཟང་བོ་སྟོན་ནོ། ལྷ་དང་མྱི་ཐམས་ཅད་ཀྱི་བསོད་ནམས་ཀྱི་གཞི་མ། ཚོགས་མཆོག་དགེ་འདུན་པ་འདུས་པའི་ཞབས་ཀྱི་པདྨོ་ལ་གུས་པས་ཕྱག་འཚལ་ལོ། ང་རྨོངས་ཤིང་རྟུལ་བའི་དུད་འགྲོ་ཟླ་བ་ང་། ད་ནི་དབེན་པའི་ནགས་ཁྲོད་དུ་འགྱོ་རྒྱུ་ཡིན། དགེ་འདུན་པའི་ཚོགས་ཐམས་ཅད་པོ་བདེ་མོ་བཞུགས། སླར་ཡང་ཁ་ཕྱིར་ར་ཐུགས་རྗེའི་སྨོན་ལམ་འདེབས་པ། ཁྱད་པར་དུ་མ་འོངས་པའི་དུས་སུ་གངས་རིའི་ཁྲོད་དུ། བདག་གི་བླ་མ་ཡབ་སྲས་ཐམས་ཅད་ཀྱི་དམ་པའི་ཆོས་ཀྱི་སྒྲོན་མེ་སྤར་དུས་ཕྱིར་ར་ཐུགས་རྗེའི་སྨོན་ལམ་སྙིང་གི་འདེབས་པ། བསླུ་མེད་དཀོན་མཆོག་གསུམ་གྱི་ཐུགས་རྗེ་ར་རང་གི་མོས་པའི་མཐུ། ཕུན་སུམ་ཚོགས་པ་རྒྱུ་འབྲས་རྟེན་འབྲེལ་གྱི་སྨོན་ལམ་ཇི་བཞིན་དུ་ཞིག་འགྲུབ་ཀྱི་ཞིག་གསུངས་ནས། དགེ་སློང་ཐམས་ཅད་ཀྱིས་ཡུན་རིང་བོ་ཟིག་ག་བཀག་ཟིག་ར། གཞིས་ཁ་མ་ཉན་ན་རང་གི་གྲོགས་སློབ་རི་དྭགས་ཀྱི་གམ་དུ་འཕུར་རེ་ཐོན་བཏང་ཟིག། དེ་ནས་བྱ་མགྲིན་སྔོན་ཟླ་བ་གིས་རི་དྭགས་དེ་འདི་གསུངས་ནི། ཀྱེ་མ་ང་གཅིག་ཉོན་དྲ་གྲོགས་པོ་གི་མཆོག། ང་འདི་ནས་བྱང་ཕྱོགས་ག་འགྱོ་རྒྱུ་ཡིན། ནགས་ཚལ་ཡངས་ས་ན་ངའི་གྲོགས་པོ་བྱ་ཚོགས་དཔག་ཏུ་མེད་པ་མང་བོ་ཡོད་ནི། ཁྱོས་འདི་ནས་དཀོན་མཆོག་ག་གསོལ་བ་ཐོབ་བ་སྡོད། གལ་ཏེ་ངའི་ཕྱི་བཞིན་དུ་ཡོང་ན་འཇིགས་སུ་རུང་བའི་ཆུ་བོ་ཆེན་པོ་ཡོད་ནི་རེད། ཁྱོད་ཐར་ནི་མ་རེད། དུ་སོང་བའི་བྱང་ཕྱོགས་སུ་འཕུར་རེ། བྱ་ཐམས་ཅད་ལ་མཇལ་དུས། བྱ་ཚོགས་ཐམས་ཅད་པོ་ཡང་རྒྱང་རིང་དུ་ཁོང་རིག་ག་བསུ་མ་ཡེད་གི་ཡོང་བས། སློབ་དཔོན་ནེ་ཙོ་སངས་རྒྱས་འཛིན་གི་ཡར་ར་ཞུས་ནི། སྐྱབས་གསུམ་ལམ་བཟང་སྟོན་པའི་དགེ་བའི་བཤེས། ཐར་པའི་དྲུང་དུ་འགྲོ་བའི་གྲོགས་ཀྱི་མཆོག་ཉམ་ངའི་གཡང་ལས་སྐྱོབ་པའི་དཔའ་བོ་ཆེ། སྐྱབས་མཆོག་དམ་པ་ཁྱེད་ཉིད་གང་དུ་བཞུགས། སྐྱབས་གནས་དཀོན་མཆོག་གསུམ་གྱི་རྗེས་སུ་ཞུགས་པའི་ལམ་བཟང་བོ་སྟོན་ནོ་དགེ་བའི་བཤེས་གཉེན། ཐར་པ་དང་ཐམས་ཅད་མཁྱེན་པའི་གོ་འཕང་དུ་བགྲོད་པའི་གྲོགས་པོ་གི་མཆོག་ཉམ་ང་སའི་སྡུག་བསྔལ་གྱི་གཡང་ས་ཆེན་པོ་ལས་སྐྱོབ་པའི་དཔའ་བོ། སྐྱབས་མཆོག་དམ་པ་ཁྱེད་ཀ་གང་གི་བཞུགས་བསྡད་ནས། ཁྱེད་ཀྱི་དོན་གཉིས་ཕུན་ཚོགས་ཐམས་ཅད་པོ་མངོན་དུ་མཛད་ནས་བྱ་བ་ཨེ་འགྲུབ་ད་ལགས། སྡུག་བསྔལ་དང་སྙིམ་པ་ལ་སོགས་པ་མགོ་ཐོག་ག་མ་ཡོང་བ། བདག་ཅག་བྱ་ཚོགས་ཐམས་ཅད་པོ་ཁྱེད་ཀྱི་བཀའ་དྲིན་གྱིས། གཟུགས་དང་ཡིད་ལ་འཚེ་བའི་ཉོན་མོངས་ཀྱི་བདུད་དང་ཁ་བྲལ་ནས། རྒྱུད་དུ་ངེས་འབྱུང་སྐྱེས་ནས་སྐྱབས་གནས་དཀོན་མཆོག་གསུམ་མ་སྐྱབས་སུ་འགྲོ་རྒྱུ། གོང་འཕེལ་ལ་ཚུལ་བཞིན་དུ་འགྱོ་གི་ཡོད་ལགས་ཟེར་ཟིག་བྱ་མགྲིན་སྔོན་ཟླ་བ་གིས་ཡང་དེ་དག་ལན་ལེགས་པར་གསུངས་ནས། དེ་ནས་སློབ་དཔོན་སངས་རྒྱས་འཛིན་ནེ་ཙོ་དེ་སློབ་མ་སྔར་གྱི་དེ་བལྟས་ན་ཇེ་མང་ང་སོང་བས། དེ་དག་ཐམས་ཅད་ལ་ཡང་ཟབ་རྒྱས་ཀྱི་དམ་པའི་ཆོས་ཀྱི་བདུད་རྩི་བྱིན་ནས། མྱི་ལོ་གཅིག་གི་རིང་ཐུར་ལ་བྱ་མགྲིན་སྔོན་ཟླ་བ་བྱ་ཚོགས་ཀྱི་ནང་གི་བཞུགས་བཏང་ཟིག་ཡང་རྒྱ་གར་ཝཱ་ར་ཎ་སི་གི་རྒྱལ་སྲིད་དུ་གྲོགས་པོ་འོད་ལྡན་གྱི་ཡེ་རྒྱུའི་དུས་ཚོད་ལ་ཐོན་ནས། འཕགས་མཆོག་སྤྱན་རས་གཟིགས་ཀྱིས་ལུང་བསྟན་ནོ་ལྟར་དུ། གྲོགས་པོ་འོད་ལྡན་ཟེར་རྒྱུའི་བྱ་ཀ་ལ་བོང་དེ་ཁྲིད་ལས། རི་བོ་ཙ་ན་ཀ་གི་ཉེ་འདབས་ཙན་དན་གྱི་ནགས་ཀྱི་སྲིད་གྲིབ་ཏུ་གཉིས་ཀས་སོང་དུས། ཙི་གེ་ཟིག་གི་འཕྲོ་གི་ནམ་མཁའ་གི་ཅང་ཏེའུ་མདའ་རུ་ཟིག་གི་སྒྲ་དེ་ཁྲོ་ལོ་ལོ་བཀྱག་ཡོང་ཟིག་གཟུགས་རིག་རྒྱུ་མེད་ཀི་ར་གསོལ་བ་བཏབ་དུས། སྤྲིན་གྱི་གསེང་གི་རྣལ་འབྱོར་མ་ཟིག་ག་རས་དཀར་བོའི་ཕོད་ཀ་ར་དར་དམར་བོའི་ཤམ་ཐབས་ཅན་ཟིག་དབུ་སྐྲ་བཟོ་ནག་ཤིག་སེ་ཡིན་ནས། དབུ་ལ་མེ་ཏོག་སྣ་ཚོགས་ཀྱི་རྒྱན་ཆ་ཅན། ཕྱག་གཡས་ན་མདའ་རུ་ར་རྩེ་གསུམ་འཛིན་པ་ཟིག་མཇལ་བཏང་ཟིག་དེ་ནས་བྱ་མགྲིན་སྔོན་ཟླ་བ་གིས། ད་འཕོ་བ་གྲོང་འཇུག་གི་གདམས་ངག་ཟིག་གནང་དགོ་གི་ཟེར་གསོལ་བ་བཏབ་པའི་རྒྱུ་མཚན་ཞིབ་མོ་ཡིས་བཤད་དུས། རྫ་ཐ་ར་ཡང་བྱ་མགྲིན་སྔོན་ཟླ་བ་གིས་ཡར་གསོལ་བ་བཏབ་ནི། སྤྲུལ་པའི་རྣལ་འབྱོར་ཆེན་མོ་མཆོག་ཅུང་ཟད་བདག་ལ་དགོངས་མཛོད་དང་། དྲང་སྲོང་ལྷུང་བའི་ནགས་ཁྲོད་དུ། འཕགས་མཆོག་ལོ་ཀེ་ཤྭ་ར་ཡིས། བདག་ལ་གསལ་བར་ཆོས་ལུང་བསྟན། འཕོ་བ་མཆོག་གི་གདམས་ངག་དང་། བྱིན་གྱིས་བརླབ་པར་མཛད་དུ་གསོལ། ཅེས་སྤྲུལ་པའི་རྣལ་འབྱོར་མ་ཆེན་མོ་ཁྱོད། ཅུང་ཟད་ཟིག་བྱ་མགྲིན་སྔོན་ཟླ་བ་ཁོང་ག་གཅིག་ཉོན། དྲང་སྲོང་ལྷུང་བའི་ནགས་ཁྲོད་དུ་འཕགས་མཆོག་ཐུགས་རྗེ་ཆེན་པོས་ཁྱེད་ཀྱི་སྐུ་མདུན་ན་སོང་ཟེར་ལུང་བསྟན་ནི། དེ་རིང་འཕོ་བ་མཆོག་གི་གདམས་ངག་ཟིག་བྱིན་གྱིས་བརླབ་དགོ་གི་ཟེར་དུས། མཁའ་འགྲོ་མ་དེས་ཅང་མ་གསུང་བ་ཅུང་ཟད་མཉམ་པར་བཞག་གི། དེ་ལས་བཞེངས་ནས་རྩེ་གསུམ་གྱི་ཨ་ལོང་སི་ཏྲ་ཁྲོབ་སེ་རྟ་གཏོང་བཏང་བྱས་ནས་ཕལ་སོང་བས་ཙི་གེ་ཟིག་ག་བཞུགས་འདུག་དེ་ནས་རྩེ་གསུམ་དུ་ཚུར་ར་ཁུག་གི་ཡོང་བས་བྱ་མགྲིན་སྔོན་ཟླ་བ་ཁོང་རིག་གི་ཁྲིད་ལས་ཡོང་ནོ་དྲག་པོ་འོད་ལྡན་ཟེར་རྒྱུའི་བྱ་ཀ་ལ་བོང་དེའི་ལྕག་ཙིག་ག་བཞག་གི། ཕལ་སོང་ནོ། དྲག་པོ་འོད་ལྡན་དུ་ཤི་སོང་ཟིག་དེ་ནས་མཁའ་འགྲོ་མ་དེས་བྱ་མགྲིན་སྔོན་ཟླ་བ་འདི་གསུང་གི། ང་མཁའ་འགྲོའི་གཙོ་མོ་དཔལ་ལྡན་འཕྲང་། ནུབ་ཨོ་རྒྱན་ཡུལ་གྱི་བཛྲ་གིའི་གཙོ། མ་སི་དྷི་ར་ཛ་ནི་ཧི་རི་བྲག་མགོན་དྲི་མ་མེད་པའི་སློབ་མ་ཡིན། ཡུམ་རྡོ་རྗེ་ཚེ་ཡི་རིག་འཛིན་དང་། དཔལ་ཕྱག་རྒྱ་ཆེན་པོའི་རིག་པ་འཛིན། ང་མཁའ་འགྲོའི་གཙོ་མོ་དཔལ་ལྡན་འཕྲང་། ནུབ་ཕྱོགས་ཨོ་རྒྱན་ཡུལ་གྱི་བཛྲ་གི་མཁའ་འགྲོ་མ་ཐམས་ཅད་ཀྱི་གཙོ་མོ་མ་སི་དྷི་ར་ཛ་ཟེར་རྒྱུ་ཡིན། བླ་མ་དྲི་མེད་དཔལ་ལྡན་གྱི་སློབ་མ་ཡིན། ཡུམ་རྡོ་རྗེ་ཚེ་ཡི་རིག་འཛིན་དཔལ་ཕྱག་རྒྱ་ཆེན་པོའི་རིག་པ་འཛིན་པ། བུ་ཁྱོད་ཀྱི་རེ་བ་སྐོང་རྒྱུའི་སྟབས་ཀྱིས་མོ་དེ་རིང་འདི་ནས་གཟུགས་སུ་སྣང་ནི། ང་གྲོང་འཇུག་ཟབ་མོ་ཟིག་དགོ་གི་ཟེར་ནས་བླ་མ་གིས་གསུངས་ཡོང་ད། ངས་ད་སོ་མ་ཕ་ཡིག་དང་པོ་བརྗོད་དུས་རྒྱལ་བུ་རྫུན་མ་གི་རྣམ་ཤེས་དེ་མཐོ་རིས་གོ་འཕང་མཐོན་པོ་འཕངས་དང་། ཕ་ཡིག་གཉིས་པ་དེ་བརྗོད་དུས། གྲོགས་པོ་འོད་ལྡན་གྱི་རྣམ་ཤེས་དེ་བཏོན་ནས་རྒྱ་གར་ཝཱ་ར་ཎ་སི་སྐད་ཅིག་ཉིད་ལ་འཕོ་བ་ཡེ་བཞག་གནོད་པའི་ལན་དུ་ཕན་པ་ཟིག་སྒྲུབ་རྒྱུ་དེ་ང་རྒྱལ་སྲས་བྱང་ཆུབ་སེམས་དཔའི་བསླབ་བྱ་རེད། འོན་ཀྱང་སེམས་ཅན་མང་བོ་གནོད་པ་ཡེ་གྲོགས་པོ་གཅིག་ལ་ཅུང་ཟད་གནོད་པ་ཡེ་བཏང་རུང་དེ་སྐྱོན་ཅང་མེད་གི། ད་ནི་ཁྱོད་ཕྱིར་ར་སོང་ར་རྒྱལ་བུ་རྫུན་མ་གི་ལུས་དེ་གྲོགས་པོ་འོད་ལྡན་གི་ཡེ་བསྡད་ཡོད། སླར་ཡང་རྒྱ་གར་གནས་ཆེན་འགྲིམ། བོད་ཡུལ་ལ་སོགས་པ་སྤྲུལ་པ་རྒྱུན་མི་ཆད་ནོ་དེ་ལྟར་ བླ་མ་དྲི་མེད་དཔལ་ལྡན་གྱི་ལུང་བསྟན་ལྟར་དུ་ཁྱོད་ཤེས་གི་མོ་མགྲིན་སྔོན་ཟླ་བ་གསུངས་ཟིག། དེ་དུས་ཞ་ཡི་མགྲིན་སྔོན་ཟླ་བ་གི་ཡ་ར་འདི་ཞུས་ནི། དྲི་མེད་ཐུགས་རྗེའི་མངའ་བདག་ཡབ་སྲས་ཀྱིས། ཤེས་རབ་ཆ་ཉིད་སྤྲུལ་པའི་ཡོ་གི་ནི། བདག་གི་སྐྱབས་གཅིག་གནས་གསུམ་མཁའ་འགྲོའི་གཙོ། ཞབས་སེན་ཟླ་བའི་གཙུག་ཏུ་ཐོད་ལྟར་འཆང་། བདག་གི་སྐྱབས་གཅིག་གནས་གསུམ་མཁའ་འགྲོའི་གཙོ་མོ། ཁྱེད་ཀྱི་ཞབས་ཀྱི་སེན་མོ་ཟླ་བ་ཁོའི་སྤྱི་བོའི་གཙུག་ཏུ་བཅངས་ནས། འཕགས་མཆོག་ལོ་ཀེ་ཤྭ་ར་འཕགས་མཆོག་ཐུགས་རྗེ་ཆེན་པོའི་འཕྲིན་ལས་ཀྱིས་ཁྱེད་ཀྱི་སྐུ་མདུན་ན་སོང་ཟེར་ལུང་བསྟན་ནས་དེ་རིང་མངོན་སུམ་དུ་ཁྱེད་ཀ་མཇལ་ནི། ཨེ་མ་འདི་སྐལ་བ་བཟང་བོ་ཐམས་ཅད་ཀྱི་ཕུད། འདི་ཡང་བླ་མ་དྲི་མེད་དཔལ་ལྡན་ཡབ་སྲས་ཀྱི་ཐུགས་རྗེ་མ་གཏོགས་གཞན་པ་ཅང་མིན་ནོ་བསམ་ན། དཔལ་ལྡན་བླ་མའི་བཀའ་དྲིན་ལྷག་པར་དུ་དྲན་གི། འབད་པ་ར་རྩོལ་བ་ཡེ་མི་དགོས་ཕ་ཡུལ་གྱི་སྒྲ་ཙམ་ཟིག་གིས། རྣམ་པར་ཤེས་པ་ཟེར་རྒྱུ་རྡོ་རྗེ་གྲོང་གི་ཐོག་མའི་འཇུག་བྱེད་པ། སྤྲུལ་པ་ཁྱེད་ཀྱི་ནུས་པ་འདི་ད་ངོ་མཚར་ཆེ་གི། འདི་ནས་བྱང་ཆུབ་མ་ཐོབ་པའི་བར་དུ་ཐུགས་རྗེ་གི་ལྕགས་ཀྱུས་འབྲལ་བ་མེད་པར་ཉེར་དུ་བཟུང་ནས། ཟག་མེད་ཆོས་དབྱིངས་ཆེན་པོའི་ངང་དུ་འབྲལ་བ་ཟིག་མེད་ནས་སྨོན་ལམ་ཟེར་ནས་གསོལ་བ་བཏབ་དུས། རྣལ་འབྱོར་མ་དེའི་ཕྱག་གི་མདའ་རུ། ཞ་ཡི་མགྲིན་སྔོན་ཟླ་བའི་ལྕགས་རྩིག་ག་བཞག་བཏང་ཡིན། བདེ་སྟོང་ཆོས་དབྱིངས་སྒྲ་དབྱངས་འདིས། གཟུང་འཛིན་སྤྲོས་པ་ཀུན་ཞིག་ནས། ནམ་མཁའ་ལྟ་བུའི་ངང་ཉིད་དུ་འདུ་འབྲལ་མེད་པར་ཨ་ལ་ལ་གསུངས་ནས། མཁའ་འགྲོ་མ་དེ་འོད་དུ་ཞུ་ཡི་ཞ་ཡི་མགྲིན་སྔོན་ཟླ་བའི་ལུས་ཐིམ་སོང་ཟིག། ཞ་ཡི་མགྲིན་སྔོན་ཟླ་བ་ར་མཁའ་འགྲོ་མ་གཉིས་ཀ་ཐུགས་སེམས་རོ་གཅིག་ཏུ་འདྲེས་ནས། བདེ་སྟོང་གི་ངང་དུ་ཞག་མ་བདུན་གྱི་བར་སྡོང་བོའི་ར་ལག་གཅིག་གི་མགོ་གི་བཞུགས། ཞག་མ་བདུན་གྱི་འཕྲོ་གི་གཉིད་ཐུག་ལས་སད་པ་བཞིན་དུ་མཁའ་འགྲོ་མ་ཡར་ཞ་ཡི་མགྲིན་སྔོན་ཟླ་བའི་སྙིང་ཁ་གི་ཡར་ནམ་མཁའ་འཕགས། ཡ་ཉོན་དྲ་མགྲིན་སྔོན་ཟླ་བ། ད་ཕྱིར་རང་གི་གནས་སུ་སོང་། སྐྱེ་བ་ད་ཐེངས་ཀྱི་ཁྱོའི་འགྲོ་དོན་འདི་གཉིས་སྐྱེས་བྱ་ཚོགས་ཀྱི་ནང་ན་ཡོད་གི་མོ། ད་ཀུན་རྫོབ་ཀྱི་སེམས་ཀྱི་སྣང་བ་རུ་མ་གཏོགས་ལས་འབྲས་ཡ་མཚན་ན་བསླུ་རྒྱུ་ཡོད་ནི་མ་རེད། སྐྱེ་བ་ད་ཐེངས་ཁྱོའི་བྱ་ཚོགས་ཐམས་ཅད་པོ་རྟེན་འབྲེལ་གྱི་ལམ་མ་ཞོག་ར། འདི་ནས་སྐྱེ་བ་གཅིག་གི་འོག་ཏུ་གངས་རིའི་ཁྲོད་དུ་འགྱོ་དགོས། དེ་ནས་མྱི་རབས་ལྔ་འདས་ཤིང་ཁྱོའི་སྐྱེ་བ་གསུམ་བླངས་ནུས་མཐར། བླ་མ་དྲི་མེད་དཔལ་ལྡན་གྱི་ལུང་བསྟན་ལྟར་དུ་བོད་ཀྱི་ཡུལ་ལ་འགྱོ་དགོས། དེའི་སྐབས་དེ་འགྲོ་བ་སེམས་ཅན་གྱི་དོན་སྒྲུབ་པ་ལ་ཨ་ཆོ་མཉམ་འགྱོ་མཉམ་འདུག་རེད། དེ་དག་ཐམས་ཅད་པོ་སྔོན་ན་བླ་མ་དྲི་མེད་དཔལ་ལྡན་གྱི་ལུང་བསྟན་ལྟར་རོ་རེད། ངེས་དང་སྤྲུལ་པའི་ཟློས་གར་གྱིས་ཚེ་རབས་ཐམས་ཅད་དུ་ཨ་ཆོ་ཡང་ཡང་འཕྲད་ཅིང་བློ་སེམས་གཅིག་ཏུ་འདྲེས་དགོས་ནི་རེད། བྱང་ཆུབ་སྙིང་པོ་མ་ཐོབ་ཀྱི་བར་དུ་འབྲལ་བ་མེད་པར་རྗེས་སུ་འཛིན་ན་གསུངས་ནས། ད་མཁའ་འགྲོ་མ་དེ་རིག་རྒྱུ་མེད་སོང་ཟིག། དེ་ནས་ཞ་ཡི་མགྲིན་སྔོན་ཟླ་བ་སྔོན་གྱི་གནས་སུ་ཕྱིར་ལོག་ནས། ཞ་ཡི་ཆུང་མགྲིན་སྔོན་ཟླ་བ་གཉིས་ཞ་ཡི་རྣམས་དང་ལྷན་ཅིག་ཏུ་དམ་པའི་ཆོས་ཀྱི་དུས་འདའ་གོ་ནོའི་སྐབས་ཟིག་ག། རྒྱ་གར་ཝཱ་ར་ཎ་སི་གི་རྒྱལ་བུ་ད་གྲོགས་པོ་འོད་ལྡན་ཡིན་ནི། ཞ་ཡི་མགྲིན་སྔོན་ཟླ་བ་ནགས་ཁྲོད་ཀྱི་ནང་ན་བྱ་ཚོགས་པ་ཆོས་གསུང་གོ་ནོ་ཁུ་གི་སེམས་ན་ཡོད་ནོའི་སྟོབས་ཀྱིས། ད་ནགས་དེའི་ནང་སྐྱོ་སངས་ཀྱི་ཚུལ་དུ་ཉིན་མང་བོ་ཞིག་གིས། འཕྲོ་སྔ་མ་བྱ་ཚོགས་ཀྱི་སློབ་དཔོན་ནེ་ཙོ་སངས་རྒྱས་འཛིན་རིག་བཏང་ཡིན། དེ་ནས་གྲོགས་པོ་འོད་ལྡན་གྱི་འཁོར་ཐམས་ཅད་པོ་བསྐྱུར་བཏང་ཡིན། རང་ཉིད་ཁེར་མོ་ནགས་གསེབ་བ་ཡོང་ཡིན། སློབ་དཔོན་ནེ་ཙོ་སངས་རྒྱས་འཛིན་ན་ཕྱག་འཚལ་ཡིན། སངས་རྒྱས་འཛིན་དྲ་ལྷན་ཅིག་ཏུ་ཞ་ཡི་མགྲིན་སྔོན་ཟླ་བའི་སྐུ་མདུན་ན་ཐོན་བཏང་ཟིག། དེ་ནས་ཕན་ཚུན་འབྲེལ་བའི་གསུང་གླེང་ཁ་བརྡ་མང་ང་ཡིན་ནོའི་རྫ་ཐ་ར་ཞ་ཡི་མགྲིན་སྔོན་ཟླ་བ་གིས་འདི་གསུངས་ནི། ཉོན་དང་རྒྱལ་བུ་འོད་ལྡན་ཉོན། ཀྱེ་མ་དེ་རིང་ངོ་མཚར་ཆེ། བདག་ལུས་སྔོན་ཚེ་རྒྱལ་བུ་ཟིག། ཁྱོད་ནི་ཞ་ཡི་རྣམ་པ་ཅན། ད་ལྟ་བདག་ནི་ཁུ་བྱུག་ལུས། ཁྱོད་ཉིད་མི་ལུས་རྒྱལ་བུ་ཟིག། ཡ་ཉོན་དྲ་རྒྱལ་བུ་འོད་ལྡན། དེ་རིང་གཅིག་སྟེ་ར་འདི་མོ་ངོ་མཚར་ཟིག་ཆེ་གི། ང་སྔུན་ན་བཤད་རྒྱུ་ན་རྒྱལ་བོ་གི་གཟུགས་རེད། ཁྱོད་བྱ་གཟུགས་རེད། ད་དེ་རིང་བལྟས་ན་ང་ཁུ་བྱུག་གི་ལོག་འདུག་གི། ཁྱོད་མི་ལུས་རྒྱལ་བོ་གི་ལོག་འདུག་གི། དངོས་སུ་གྱུར་བ་ངོ་མཚར་ཆེ། འཁོར་བ་བ་གི་ཆོས་ཉིད་ཟིག་གོ་ནོ་འདི་མོ་ཟིག་ར་ཨ་གྲོགས་སློབ་ཆོ། དེ་རིང་གི་ཡ་མཚན་གི་ལྟད་མོ་འདི་གཅིག་སྟེ་ར། སྙིང་མེད་བསླུ་བའི་ཆོས་ཉིད་ཅན། འདི་ལྟ་བུའི་འབྱོར་བ་སྒྲུབ་བྱེད་པ་དེ་ལས་རྨོངས་པ་ཟིག་ད་གང་ན་ཡོད་གི། འོན་ཀྱང་གྲོགས་པོ་འོད་ལྡན་ཁྱོད། འཕགས་མཆོག་ལོ་ཀེ་ཤྭ་ར་འཕགས་པ་ཐུགས་རྗེ་ཆེན་པོའི་བཀའ་བཞིན་དུ་རྒྱལ་སྲིད་ཀྱི་གནས་དེ་ན། ཁྱོད་མ་ཆགས་སྤྱོད་པའི་ཚུལ་ཤེས་ན། རྒྱལ་ཁབ་དེ་ནས་ཁྱོད་བྱ་བ་སྒྲུབ་ཤེས་ན། ཉེས་ཀྱི་ཕྱིར་ལྡོག་དགེ་བ་གི་གྲོགས་རེད། མ་ཤེས་ན་ཤིན་ཏུ་མི་འབྱོར་བའི་དགྲ་མང་ས་རེད། སྤྱིར་བཤད་ལས་ཡོང་ན་བྱ་གི་ལས་ཟིག་ག་བལྟས་ན་མྱི་གི་རྟེན་ཏེ། དམ་པའི་ཆོས་སྒྲུབ་པ་ལ་མཐུན་རྐྱེན་ཆི་མོ་ཟིག་མི་ལྡན་གི་ནས། དེ་ཕྱིར་དལ་རྟེན་མྱི་གི་ལུས་འདི། རྣམ་པར་དག་པ་ཚུལ་ཁྲིམས་ཀུན་གྱི་སྣོད་ཀ་རེད། ཕྱོགས་བཅུའི་སངས་རྒྱས་བཅོམ་ལྡན་འདས་ཀྱི་བསྟོད་པ་ཡེད་སའི་གནས་རེད། ལེགས་པའི་ལམ་ལ་སྦྱོར་བའི་དགེ་བའི་བཤེས་གཉེན། རྒྱ་གར་ཝཱ་ར་ཎ་སིའི་རྒྱལ་ཁབ་ན་པཎ་ཆེན་རིན་ཆེན་བཤེས་གཉེན་མང་བོ་ཡོད་ནི་རེད། རྗེ་བཙུན་འཇམ་པའི་དབྱངས་ཀྱིས་བྱིན་གྱིས་བརླབས་ཤིང་སྤྲུལ་པའི་དགེ་སྦྱོང་ཆེན་མོ་ལ་སོགས་པ་མང་བོ་བཞུགས་ནི་རེད། དེ་དག་ཐམས་ཅད་ཀྱི་སྐུ་མདུན་གྱི་དམ་པའི་ཆོས་ཀྱི་བདུད་རྩི་བླངས་ནས། ད་འོང་ཆོས་སེམས་མ་འཛིན་རྒྱུ་ཟིག་ག་ནུབ་ཕྱོགས་ཁ་ཆེ་གི་རྒྱལ་ཁམས་ན་ངག་བློན་ཆེན་དམ་པ་ཡེ་ཤེས་འཛིན་ད་སྐབས་རྩེ་གཅིག་ཏུ་དམ་པའི་ཆོས་སྒྲུབ་པའི་བཞུགས་སྡོད་ནི་རེད། བླ་མ་དྲི་མེད་དཔལ་ལྡན་གྱི་རྣམ་སྤྲུལ་རེད། ཁྱོད་བློན་པོ་དེ་ཕྱིར་ར་རྒྱ་གར་ཝཱ་ར་ཎ་སི་གདན་དྲངས་ན། རང་གཞན་ཐམས་ཅད་ལ་ཕན་ཐོགས་ཆེན་པོ་ཡོང་རྒྱུ་རེད། གཞན་ཡང་རང་ཅག་ཐམས་ཅད་ཀྱི་བདེ་བླག་གི་རྩ་བ་སྐྱབས་གནས་དཀོན་མཆོག་གསུམ་མ་རག་ལས་སྡོད་ནི་རེད། དེའི་སྟབས་ཀྱིས་རྒྱལ་བ་སྲས་དང་བཅས་པའི་སྐུ་གཟུགས་ལ་བྱང་ཆུབ་མངོན་སུམ་གྱི་འདུ་ཤེས་བཟུང་བས། དཔག་ཏུ་མེད་པའི་མཆོད་སྤྲིན་རྒྱ་མཚོ་འབུལ་རྒྱུ། མཆོད་པ་ཆི་མོ་ཟིག་ཡར་ར་འབུལ་ཐུབ་ན་དེའི་ནང་ང་སེར་སྣ་དང་ཁ་བྲལ་ནས། བསམ་པ་བཟང་བོ་སྒོ་གི་ཡར་ར་འབུལ་ཐུབ་ན། དཔེ་བཞག་ན་སྐྱབས་གནས་དཀོན་མཆོག་གསུམ་མ་ཡུངས་ཀར་གྱི་འབྲུ་ཙམ་གྱི་མཆོད་པ་ཟིག་འབུལ་ན། དེའི་བསོད་ནམས་དེ་གཟུགས་སུ་བྲིས་པའི་ངི་ཆོ་སྟོན་རྒྱུ་ཡོད་རྒྱུ་ན་སྟོང་གསུམ་འཇིག་རྟེན་འདི་སྣོད་ཀ་ཡིན་ན་ཆུང་འདུག་སྙིང་བོ་མེད་པའི་འབྱོར་བ་གི་སྙིང་བོ་ལེན་ན་བསམ་ན། སྐྱབས་གནས་དཀོན་མཆོག་གསུམ་མ་མཆོད་པ་འབུལ་དགོས་ནི་རེད། བསླུ་བ་མེད་པའི་ལམ་བཟང་བོ་སྟོན་ནི་ཟིག་ག་སྟོན་པ་སངས་རྒྱས་ལས་ལྷག་པའི་གཞན་ན་སུ་ཡོད་གི། ཡིད་གཏད་ས་སྐད་ཅིག་ཀྱང་མི་རུང་བའི། རང་གི་ལུས་སྲོག་འཕྲོ་འཚོ་བ་འདི། ལུས་སྟོང་ཕྲག་ཟིག་ཁ་བྲལ་དགོས་ནི་ཚང་མ་ར་སྐྱབས་གནས་དཀོན་མཆོག་གསུམ་པོ་ལུས་སྲོག་གི་ཆེད་དུ་དོར་རྒྱུ་མ་རེད། རྒྱལ་པོ་སངས་རྒྱས་ལ་ཞུས་ནས་དེའི་ཁྲིམས་ཤིག་བཏང་ན་ཆེས་རིག་ནི་མ་རེད། ལས་རྒྱུ་ཆི་ཟིག་ཡིན་ནི་ན་དོར་རྒྱུ་ཆི་ཟིག་ཡིན་ནི་ན། ཇི་ལྟར་གདམས་པ་ལ། ད་ཆུ་རྩལ་ཡོད་ཚད་ཀྱི་འབད་པ་ཡེད་རྒྱུ། སྣ་ཚོགས་རྡུལ་ལ་ལོང་བ་བཞིན་ཤིན་ཏུ་ཕྲ་བའི་གསུང་རབ་ལ། ད་རྣམ་པ་སྣ་ཚོགས་ཀྱི་བྱ་བ་ཐམས་ཅད་པོ། ད་མི་རིག་ནས་རྒྱུ་བྱ་ར་ལྟ་བུ། ཤིན་ཏུ་ཕྲ་བའི་དམ་པའི་ཆོས་ཀྱི་གསུང་རབ་ལ་ད་བློ་གྲོས་ཀྱི་མྱིག་གཅིག་གཅིག་གི་ས་བོ་ཡིས་ལྟ་རྒྱུ། ནམ་ཡང་གཉིད་མོལ་མི་རུང་སྟེ། གལ་ཏེ་ཐེ་ཚོམ་ཆེ་བ་ཐམས་ཅད་པོ་ལེན་པར་མ་ནུས་ནས་ཚང་མ་བཏང་སྙོམས་ཡིས་བསྐྱུར་རྒྱུ། མ་གྱུར་སྡིག་པ་ཆེན་པོ་ཡིས། སྡིག་པའི་རྩ་བ་མང་བོ་བསྒྲུབས་ན་དམྱལ་བ་ལྷུང་རྒྱུ་ཐེ་ཚོམ་མེད་ནོ། ཆོས་ནི་ཤིན་ཏུ་ཞི་བ་གི་སྒོ་གི་སྒྲུབ་དགོས་ནོ། འཚོ་བ་རྩུབ་ཀྱང་མ་རུང་ཉིད་ཚ་གྲང་བཞིན་དུ་འགལ་བས་ན། ནམ་ཡང་འགྲོ་ལ་འཚེ་མི་བྱ། ནམ་ཡིན་ཀྱང་འགྲོ་བ་སེམས་ཅན་ལ་གནོད་འཚེ་མི་ཡེད་རྒྱུ། རྒྱལ་བའི་གསུང་རབ་ཐམས་ཅད་པོ་དངོས་དང་བརྒྱུད་པའི་སྒོ་གི་རང་ཉིད་ཀྱི་དང་དུ་ལེན་རྒྱུ། ད་འདི་མོ་ཡིན་ནི། བྱ་མགྲིན་སྔོན་ཟླ་བ་གི་གྲོགས་པོ་འོད་ལྡན་ན་རྒྱལ་སྲིད་སྐྱོང་ཚུལ་ར། ཆོས་དང་རྒྱལ་སྲིད་སྐྱོང་ཚུལ་རྣམ་པ་གཉིས་ཀ་ཟུང་དུ་འབྲེལ་ནས་བསླབ་བྱ་རྣམ་པ་སྣ་ཚོགས་གསུང་གོ་གི། སྤྱིར་བཤད་ལས་ཡོང་ན་རང་གི་རྩ་བའི་བླ་མ་ར་རང་གི་མཐོ་ས་བླ་མ་ར་དགེ་འདུན་ཐམས་ཅད་ཀྱི་སྐུ་མདུན་གྱི་ད་ཐོད་དང་འཕྲེང་རྒྱན། འཕྲེང་ང་གི་རྒྱན་ཆ་ལ་སོགས་པ། ད་བཟོ་ན་བླ་མ་ར་དེའི་སྐུ་མདུན་གྱི་རྒྱན་ཆ་ར་དེ་མོ་དག་གིས་དགག་པའི་ཆ་ལུགས་ཀྱང་མེད་རྒྱུ། རྒྱལ་བ་སྲས་དང་བཅས་པའི་སྐུ་གཟུགས་ཐམས་ཅད་ལ་བྱང་ཆུབ་མངོན་སུམ་གྱི་འདུ་ཤེས་འཛིན་རྒྱུ། སློབ་དཔོན་མཁན་པོ་བླ་མ་དགེ་སྦྱོང་ལ་སོགས་པ། ད་བརྩི་བཀུར་ཡེད་རྒྱུ། ཚེ་འདིའི་ཕ་མ་ཡིན་ནི་ཚང་མ་ར། ད་ལེགས་ཚོགས་འགྲུབ་བྱེད་ཀྱི་མི་དགེ་བའི་གྲོགས་པོ་ཟིག་ཡིན་ན་ཡུན་རིང་དུ་མི་འགྲོ་རྒྱུ། དད་པ་ལ་སོགས་པ་ཡོན་ཏན་འཕེལ་བའི་སྤྱོད་བཟང་འགྲན་པར་དཀའ་བའི་གྲོགས་པོ་ཟིག་ཡིན་ན། ཐག་རིང་ས་ན་གནས་སྡོད་ན་འབད་པའི་སྒོ་གི་བསུ་མ་ཡིས་རང་གི་བརྩེ་བ་ལེན་རྒྱུ། དེ་དང་ལྷན་ཅིག་ཏུ་གནས་རྒྱུ། ལུས་ངག་ཡིད་གསུམ་གྱི་སྒོ་གསུམ་པོ་འདི་གླང་ཆེན་སྨྱོན་པ་ན་འགྲོ་ཡིན་ནི། བག་མེད་ཆང་གིས་རབ་ཏུ་མྱོས་དོ་ནོ་འདི་དྲན་ཤེས་ཀྱི་ལྕགས་ཀྱི་རྣོན་པོ་གི་རང་དབང་མེད་པར་གཏམ་མ་འདོགས་རྒྱུ། འདི་མོ་གསུང་གོ་གི། རྒྱ་གར་ཝཱ་ར་ཎ་སི་བ་ལ་སོགས་པ་རང་གི་འབངས་སུ་གྱུར་པ་ཐམས་ཅད་པོ་ད་ཕ་མ་ལྟ་བུ་ཟིག་ཆོས་ཡེད་དགོས་ནི། དེ་དག་ཐམས་ཅད་ལ་སྔུན་ན་བྱ་ཚོགས་ཀྱི་ནང་ན་ཡོད་དུས་ཀྱི་སྟབས་ཀྱིས་ཅི་བསམ་ཅི་འདོད་དུ་བཤད་ནོ་ལྟར་དུ་ཉན་ནི་མ་རེད། ཁྱོད་རྒྱལ་པོ་ཟིག་གོ་ནོ་ཁ་ནང་གི་ཚིག་ཁུར་ཟིག་བུད་བཏང་ན་མངའ་འོག་གི་འབངས་ཟིག་གི་ཚིག་དེ་ཆག་ནི་མ་རེད། ལུས་སྲོག་ཡ་ཇོ་ཡང་རང་དབང་མེད་པའི་ཕྱིར་དུ། ཁྱོད་ཁ་ནང་གི་ཚིག་མང་ང་འབུད་རྒྱུ་དོགས་ཟོན་ཡེད་དགོས་ནི་རེད། གུས་པ་དང་ལྡན་པ་ཐམས་ཅད་ལ་བརྩེ་བ་མེད་སོང་ན་དེའི་ཕན་ཆད་ཀྱི་ད་ཁྲེལ་མེད་ཚིག་འདི་རུ་ཟེར་རྒྱུ་ཡོད་ནི་མ་རེད། དེ་མོ་གསུངས་ནས། སྤྱིར་བཤད་ལས་ཡོང་ན། རྒྱལ་པོའི་བསྟན་བཅོས་ཀྱི་ནང་ན། ད་རྒྱལ་ཁབ་སྐྱོང་ཚུལ། རྒྱལ་པོ་ཐམས་ཅད་ལ་བདག་ཅག་གི་སྟོན་པ་སངས་རྒྱས་བཅོམ་ལྡན་འདས་ཀྱིས་ཆོས་མང་དུ་གསུངས་བཞག་ནི་རེད། དེ་ཡིན་ན་ཁྱོད་རྒྱལ་ཁབ་བ་ཕྱིར་ར་སོང་ན་ཁྱོད་མཐུན་རྐྱེན་ལྡན་གི། ཁྱོད་འདྲི་ས་ཡོད་གི། ཁྱོད་གོང་རིམ་གྱི་བླ་མ་ཐམས་ཅད་ཀྱི་སྐུ་མདུན་ནས་ ཁྱོས་བསླབ་བྱ་མང་བོ་བླངས་ནས། ད་ངའི་ཡབ་ཆེན་རྒྱལ་བོའི་ཐུགས་གསོ་རྒྱུ། རྟག་ཏུ་མ་ཎི་ཡི་གེ་དྲུག་མ་བཟླས་ནས་བར་ཆད་བདུད་ལས་རྣམ་པར་རྒྱལ་བའི་ཕྱིར་དུ་འཕགས་མ་རྗེ་བཙུན་སྒྲོལ་མ་བསྟེན་རྒྱུ། ཁྱོད་རང་གི་རྩལ་ཡོད་ཚད་གིས་ད་ངའི་སྐུ་ཚབ་ཡེ་ལས་རྒྱ་གར་ཝཱ་ར་ཎ་སིའི་འགྲོ་བ་ཐམས་ཅད་པོ་ཚུལ་བཞིན་དུ་ཅིག་སྐྱོང་རྒྱུ་ཟེར་ནས། ད་གང་ལྟར་ན་བྱ་མགྲིན་སྔོན་ཟླ་བ་གིས་གྲོགས་པོ་ཨུ་དུན་ན་བསླབ་བྱ་མང་དག་གནང་དུས། ཨུ་དུན་རྒྱལ་བོ་གིས་ཁ་ཕྱིར་ར་འཁོར་རེ་བྱ་མགྲིན་སྔོན་ཟླ་བ་ཡར་ར་འདི་བྱས་ནི་རེད། དུས་གསུམ་སངས་རྒྱས་ཀུན་གྱི་སྐུ་ཡི་དངོས། དྲི་མེད་བླ་མའི་གསུང་སྲས་ལྷ་ཡི་ལྷ། མགྲིན་སྔོན་ཟླ་བ་བྱ་ཡི་རྣམ་པ་ཅན། དུས་འདིར་བདག་ལ་ཅུང་ཟད་དགོངས་མཛོད་དང་། དུས་གསུམ་གྱི་ཕྱོགས་བཅུའི་སངས་རྒྱས་ཐམས་ཅད་ཀྱི་སྐུ་ཡི་ངོ་བོ། བླ་མ་དྲི་མེད་དཔལ་ལྡན་གྱི་གསུང་སྲས་ལྷ་ཡི་ལྷ། བྱ་མགྲིན་སྔོན་ཟླ་བ། བྱ་གི་རྣམ་པ་ཅན་ཡེ་དོ་ནོ་ཁྱེད་ཀྱིས་ང་ཅིག་ཉོན། ང་ཁྱོད་རྒྱལ་བོ་ཡེ་དགོ་གི་གསུངས་ནི་རེད། མཆོག་གི་སློབ་དཔོན་དམ་པ། བྱ་མགྲིན་སྔོན་ཟླ་བ་ར། སློབ་དཔོན་སངས་རྒྱས་འཛིན་རྣམ་པ་གཉིས་ཀ་ར་སློབ་མའི་ཚོགས་དང་བཅས་པ་ལྷན་ཅིག་ཏུ་མངགས་ནས། ང་ཁེར་མོ་རྒྱ་གར་ཝཱ་ར་ཎ་སིའི་གནས་སུ་སོང་བས། ཆོས་མེད་ནོ་དུས་གསུམ་རྒྱལ་བ་རྒྱ་མཚོའི་སྐུ་གཟུགས་ཀྱི་ནང་གི་བསྡད་ལས། ངའི་ཡབ་རྗེ་གོང་མ་ཐམས་ཅད་ཀྱི་སྲོལ་མི་ཤེས་གི། རྒྱལ་སྲིད་ཆོས་ཁྲིམས་སྐྱོང་བའི་གནད་འགག་མི་ཤེས་གི། དེའི་ལ་ཁ་ང་རང་རང་གི་དམ་པའི་ཆོས་སྒྲུབ་རྒྱུ་གི་སྐབས་བོར་སོང་ནི་རེད། འདི་བསམ་ན་ཡིད་ལ་མི་བདེ་བའི་སྡུག་བསྔལ་དྲག་པོ་ཡོད་གི་ར། ད་གང་ལྟར་ཀྱང་བླ་མའི་བཀའ་རུ་ང་མི་འགྱོ་ཁ་མེད། འོན་ཀྱང་སླར་ཡང་ལྷག་ལྷ་གི་ལུང་བསྟན་ནས་ནན་ཏན་གྱི་གསུང་གི་དབང་མེད་དུ་བསྐུལ་ནས། བླ་མ་རིན་པོ་ཆེ་ཁྱོད་ར་ལྷན་ཅིག་ཏུ་ང་ཙ་ཀའི་རི་མགོ་སོང་བས་སྤྲུལ་པའི་རྣལ་འབྱོར་མ་དེའི་བྱིན་རླབས་ཀྱིས་ཕ་ཡུལ་གྱི་སྒྲ་ཙམ་གྱིས་ངའི་ལུས་སེམས་ད་ལྟར་དྭངས་བས། རྣམ་པར་ཤེས་པ་རྒྱལ་བུ་ཆོས་ཀྱི་དགའ་བའི་ཕུང་བོའི་ནང་བཅུག་བཏང་ནི་རེད། ཐ་མལ་བའི་སྐྱེ་བོ་ཟིག་གི་བློ་སེམས་མ་ཤོང་དཀའ་ནོ་ངོ་མཚར་གྱི་ཟློས་གར་རྨད་དུ་བྱུང་བ་དེ་ལྟར་བསྟན་ནི་རེད། ད་ནི་བླ་མ་ཡབ་སྲས་གཉིས་ཀྱི་གསུང་གི་བདུད་རྩི་ཇི་བཞིན་དུ་སྣང་བ་ལྟར་དུ་ངའི་སེམས་མ་བཟུང་བས། ད་ང་ཕྱིར་ར་སོང་བའི་བྱ་བ་སྒྲུབ་པ་ར། ཁྱེད་ཡབ་སྲས་གཉིས་ཀ་ཅིས་ཀྱང་རྒྱ་གར་ཝཱ་ར་ཎ་སི་ཅིག་ཕེབས་དགོ་གི། ཡབ་ཆེན་རིགས་ལྡན་རྒྱལ་བོའི་ཐུགས་སེམས་ཟིག་གསོ་གི་ཅིག་ཕེབས་ཟེར་ནོ། བྱ་མགྲིན་སྔོན་ཟླ་བ་གིས། ང་ཙི་གེ་ཟིག་རྒྱལ་ཁབ་བ་ཡོང་ན་ར་ད་ཡག་པ་ཟིག་མ་རེད་བྱ་རེད་མོ། གཞོན་ནུ་གཏུམ་སྤྱོད་ཁྱོའི་མཛད་སྤྱོད་བཟང་བོ་གིས་ད་ངའི་ཡབ་ཆེན་རྒྱལ་བོའི་ཐུགས་སེམས་གསོ་དགོ་ནི་རེད། སླར་ནི་ཐག་མ་རིང་ཨ་ཆོ་ཐུག་རྒྱུ་ཡིན་ལ། གཞན་ཡང་ཚེ་རབས་ཐམས་ཅད་དུ་དགེ་བའི་སྨོན་ལམ་ཡང་ཡང་འདེབས་པ་གསུངས་ནས། གྲོགས་པོ་ཨུ་དུན་དེ་རྒྱ་གར་ཝཱ་ར་ཎ་སིའི་རྒྱལ་ཁབ་བ་ཕྱིར་ར་བུད་སོང་ཟིག། གྲོགས་པོ་ཨུ་དུན་གྱིས་རྒྱ་གར་ཝཱ་ར་ཎ་སིའི་རྒྱལ་སྲིད་ཆོས་བཞིན་དུ་སྐྱོང་ནོའི་མཛད་བཟང་བཤད་རྒྱུ་ན། སྔོན་ན་རྒྱལ་བོ་ལྷ་ནང་སྟོབས་ལྡན་གྱིས་སྐྱོང་གོ་ནོའི་དུས་བལྟས་ན་ར་ད་ཡ་མཚན་ཅན་ཟིག་གི་ལོག་སོང་ཟིག། སྐྱེ་བོ་སེམས་ཅན་ཐམས་ཅད་པོ་བདེ་སྐྱིད་ཕུན་སུམ་ཚོགས་པའི་ཆ་བས། ཐམས་ཅད་ཀྱིས་ཨ་ཙི་ངོ་མཚར་ཆེ་གི། ད་ནི་རྒྱལ་བུ་འདིས་བསམ་ཤེས་སོང་ཟིག། འདི་ལྟ་བུའི་མཛད་བཟང་རྨད་དུ་བྱུང་བ་ཟིག་གི་ལོག་སོང་ཟིག་ཟེར་ཟིག། ད་བོ་འཕོ་བ་གྲོང་འཇུག་གི་རྐྱེན་གྱིས། དེ་མོ་ཟིག་ཁོག་ན་རྣམ་པར་ཤེས་པ་རིམ་པ་བཞིན་དུ་རྒྱས་གོ་ནོ་སུས་ཀྱང་མི་ཤེས་གི། འདིའི་སྐབས་འདི་རྒྱལ་བོ་ལྷ་ནང་སྟོབས་ལྡན་གྱི་གཉིད་ལམ་མ། ཕོ་བྲང་གི་ལ་ཁ་ན་གཡུ་གི་མཆོད་རྟེན་ཟིག་འོད་ཟེར་དྲི་མ་མེད་པ་ཟིག་ཡོད་གི། དེའི་མཐའ་ཀ་ན་མྱི་མགོ་བདུན་གྱིས་བསྐོར་འདུག་གི། རྒྱལ་བོ་གིས་སོང་བའི་མྱི་ཁེར་ཟིག་ག་དྲིས་ཟིག། འདིའི་མཆོད་རྟེན་འདི་ཆི་ཟིག་རེད་ཟེར་དུས། གཅིག་གིས་ཟེར་ནས་ངས་མི་ཤེས་གི་འདི་དྲིས་ཟེར་ཟིག། ཡང་གཅིག་གིས་ངས་མི་ཤེས་འདི་དྲིས་ཟེར་ནས། མྱི་རིམ་པ་བདུན་པོ་རྫོགས་ནོའི་མཐའ་མ་མོ་དེ། སོང་བའི་མཆོད་རྟེན་གྱི་ལྟོ་བ་བུམ་པ་གི་ཁ་ཁེལ་བཏང་ཟིག། མཆོད་རྟེན་གྱི་བུམ་པའི་ནང་གི་ཐ་ར། སྔོན་གྱི་བཙུན་མོ་མ་ཏ་མ་ཧ་ནི་ཕེབས་བཏང་ངས། རྒྱལ་བོའི་ལག་མགོ་གི་བཟུང་བས། ཡ་ཆོས་རྒྱལ། ད་ནི་ཁྱོའི་དོན་འགྲུབ་སོང་ནི་རེད། ཁྱོའི་བུ་རྒྱལ་བུ་ཆོས་ཀྱི་དགའ་བ་ར་རྒྱུད་གཅིག་ཏུ་གྱུར་བས། བདེ་བ་ཅན་གྱི་བྱང་ཆུབ་སེམས་དཔའ་དྲི་མ་མེད་པའི་ཏོག་ཟེར་རྒྱུ། བློན་པོའི་བུས། ད་ལང་ཀ་ཨ་ན་གི་རྣམ་ཤེས་བདའ་བཏང་ངས། ད་སྐབས་རྒྱལ་བུ་ཆོས་ཀྱི་དགའ་བ་གི་ལུས་ཕུང་ནང་ན་བྱང་ཆུབ་སེམས་དཔའ་དུ་བཞུགས་བསྡད་ཡོད། ཁྱོད་བྱང་ཆུབ་མ་ཐོབ་བར་དུ་ཁོང་གི་རྗེས་སུ་འཛིན་ན་གསུངས་ནས། འཕགས་མ་མ་ཏ་མ་ཧ་ནི་དེ་རྗེ་བཙུན་སྒྲོལ་མ་གི་ཐུགས་ཀ་ཐིམ་སོང་ཟིག། ཨ་ཙི། རྗེ་བཙུན་སྒྲོལ་མ་དེ་སྐད་ཅིག་ཉིད་ལ་ཚེས་པ་15འི་ཟླ་བ་ཉ་གང་བ་ཟིག་གི་ལོག་གོ་ད། ཟླ་བ་དེའི་འོག་གི་ས་གཞི་ཐམས་ཅད་པོ་དཀར་ཆ་སེ་བཏང་བཏང་ཟིག་ར། ཟླ་བ་དེའི་འོག་ནས་ཟླ་བ་ནག་པོ་ཟིག་གསེར་གསུམ་ཟིག་ཤར་རེ། གོང་གི་ཟླ་བ་དཀར་བོ་དེ་བསྒྲིབས་བཏང་བས་ས་གཞི་ཐམས་ཅད་མུན་ནག་གི་ལོག་སོང་ཟིག། དེའི་འཕྲོ་གི་ དེའི་ཞབས་ཀྱི་ཡང་སྔར་དང་འདྲ་བའི་ཟླ་བ་དཀར་བོ་ཟིག་ཤར་རེ། ཟླ་བ་ནག་པོ་དེ་ན་ནི་སྔར་བཞིན་དུ་ས་གཞི་ཐམས་ཅད་པོ་དཀར་ཆ་སེ་བཏང་བཏང་ཟིག། རྒྱལ་པོའི་ཕོ་བྲང་གི་སྟེང་གི་རྒྱལ་མཚན་རྙིང་བ་ཐམས་ཅད་པོ་བརྗེས་ནས། ཤུ་ཀ་སོ་མ་ཏག་ཏག་བཙུགས་བཏང་ཟིག་ཉོས་ཟིག། ཕྱིར་ཉིན་ནམ་ལངས་དུས་ཡབ་རྒྱལ་པོ་དགའ་སོང་བས། བུ་གི་སྐུ་མདུན་ན་སོང་བས་ཡབ་ཆེན་རྒྱལ་པོ་གི་འདི་ཟེར་ནི། ཀྱེ་མ་གཞོན་ནུ་བདག་ལ་དགའ་ཉོན། བདག་ནི་དམྱལ་བའི་རྨི་ལམ་དུ། སྤྱིར་ནི་འཁྲུལ་བའི་རང་བཞིན་ཉིད། སྣ་ཚོགས་རྨི་བའི་ཆོས་ཉིད་དེ། ཀྱེ་མ་གཞོན་ནུ་ཁྱོས་ང་ཅིག་ཉོན། ང་མདང་དགོང་ཉལ་ནོ་གི་གཉིད་ལམ་མ། གཉིད་ལམ་ཟིག་གོ་ནོ་སྤྱིར་བཤད་ན་འཁྲུལ་བའི་རང་བཞིན་རེད། རྣམ་པ་སྣ་ཚོགས་ཆི་ཟོ་མི་གཉིད་གི་ར། ནམ་ཡང་ཡིད་གཏད་རྒྱུ་ཡོད་ནི་མ་རེད་ར། འོན་ཀྱང་མདང་དགོང་ངི་གཉིད་ནོའི་གཉིད་ལམ་དེ། ལེགས་ཉེས་གི་བག་ཆགས་ཆི་ཟིག་ཡོད་ནི་ན་གཞན་དང་མི་མཚུངས་པའི་རྨི་ལམ་ཟིག་རེད། ཡངས་པའི་ཤར་ཕྱོགས་གི་ནམ་མཁའ་གི་དྲི་མ་མེད་པའི་ཟླ་བ་ཟིག་ཤར་ད། ས་གཞི་ཉིན་མོ་བཞིན་དུ་དཀར་དོ་དུས། དེའི་ཁ་ཡོག་གི་ཟླ་བ་ནག་པོ་ཟུར་གསུམ་ཟིག་ཤར་རེ། དཀར་བོ་གི་གཟུགས་དུ་བསྒྲིབས་བཏང་ད། དེ་ནས་ཡང་ཡུན་རིང་བོ་ཟིག་མ་འགོར་ར་སྔར་དང་འདྲ་བའི་ཟླ་བ་དཀར་བོ་ཟིག་གིས་ཟླ་བ་ནག་པོ་བོ་དེ་མནན་ནས་སྔོན་བཞིན་དུ་ས་གཞི་ཐམས་ཅད་པོ་གསལ་ད། འདི་ཆི་ཟིག་ཡིན་ནི་ན། ངས་ཧ་ཅང་མི་གོ་གི། བུ་ཁྱོས་ཨེ་མཁྱེན་གི་ཟེར་དུས། རྒྱལ་བུ་གིས་ཕྱིར་ར་ཡབ་རྒྱལ་བོ་འདི་ཟེར་ཟིག། ཡབ་ཀྱེ་མི་ཡི་དབང་པོ་ཆོས་ཀྱི་རྒྱལ། ཅུང་ཟད་དགེ་འདུན་འབངས་ལ་སྙན་གསོན་དང་། རྒྱལ་པོ་ཁྱོད་ཀྱི་མནལ་བའི་རྨི་ལྟས་དེ། འཁྲུལ་བའི་བག་ཆགས་མ་ལགས་ཉེ་ཡང་མིན། ཡབ་ཆེན་རྒྱལ་པོ་མི་ཡི་དབང་པོ་ཆོས་ཀྱི་རྒྱལ་པོ་ཁྱོད་དགེ་འདུན་འབངས་ང་ཅིག་ཉོན། རྒྱལ་པོ་ཁྱེད་ཀ་ཉལ་ནོའི་གཉིད་ལམ་གི་རྟགས་དེ་འཁྲུལ་ནོའི་བག་ཆགས་ཡང་མ་རེད། མགོ་མི་འདོད་པའི་རྐྱེན་ངན་ཡོང་རྒྱུའི་གཉིད་ལམ་ཡང་མ་རེད། དྲི་མ་མེད་པའི་ནམ་མཁའ་རྒྱལ་སྲས་ཞིང་གི་དབྱིངས། བླ་མ་དྲི་མེད་དཔལ་ལྡན་གྱི་ཆོས་ཀྱི་ཟླ་བ་གསལ་བར་དུ་ཤར་རེ། དྲི་མེད་མཚན་མཆོག་བྲལ་བའི་ཁྱབ་འཇུག་གི་གྲོགས་པོ་གིས། དྲི་མ་མེད་པའི་ཟླ་བ་དེ་མནན་ནས་ས་གཞི་ཐམས་ཅད་པོ་མུན་ནག་ཡེ་བཏང་ཟིག་ར། ཡང་དྲི་མེད་པདྨ་བླ་མ་ཡབ་སྲས་གིས། དྲི་མ་མེད་པའི་སངས་རྒྱས་ཀྱི་བསྟན་པ་ལ་དད་པའི་རྒྱལ་པོ་ལ། དྲི་མ་མེད་པའི་ཏོག་གི་སྙིང་སྟོབས་ཀྱི་འོད་དཀར་གིས། དྲི་མ་མེད་པའི་ས་གསུམ་གྱི་ཟླ་བ་ཟིག་ཤར་རེ། དྲི་མ་མེད་པའི་ས་གཞི་ཐམས་ཅད་པོ་འོད་ཀྱིས་ཁྱབ་སོང་ནི་རེད། དེ་མཁྱེན་ག་སར་སྤྱོད་ཆོས་ཀྱི་རྒྱལ་པོ། དེ་ཟེར་དུས་རྒྱལ་པོ་ཤིན་ཏུ་དགའ་ཡི། ད་ནི་ངོ་མའི་བླ་མ་དྲི་མེད་དཔལ་ལྡན་གྱི་ཐུགས་ཀྱི་སྲས་འབྲི་གི་རྒྱལ་པོ་ཟིག་གི། ད་འཇིག་རྟེན་གྱི་བདེ་སྐྱིད་སྣང་བའི་འོད་ཟེར་ཤར་བཏང་ནི་རེད་བསམ་མས། ཀྱེ་མ་ཆོས་ཀྱི་ཟླ་བ་འཕགས་མ་མ་ཏི་མ་ཧ་ནི་གི་ལུང་བསྟན་བཞིན་དུ། མི་བཟོད་པའི་གདུག་པའི་དྲག་པོ་ཁྱབ་འཇུག་གི་དུག་གིས། ད་རྒྱལ་པོ་ཁྱེད་ཀྱི་སྐུ་སྲོག་ག་བར་ཆད་ལས་ལས། རྒྱ་གར་ཝཱ་ར་ཎ་སིའི་རྒྱལ་ཁམས་འདི་མུན་ནག་གིས་ཁྱབ་སོང་ནི་རེད། རྒྱལ་སྲས་ཟླ་བ་མེད་ནོའི་ཤུགས་ཁ་གིས་ཁྱབ་འཇུག་མུན་ནག་གིས་རྒྱ་གར་ཡུལ་ཁམས་ཁྱབ་སོང་ནི་རེད། འདིའི་བྱ་བ་འདི་ཐམས་ཅད་པོ་ཅོར་ཆུང་ངས་ལས་ནི་རེད། འཕགས་མ་མ་ཏི་མ་ཧ་ནི་གི་གསུང་བ་ངའི་བུད་མེད་ཨ་ཡེ་གི་སྐད་ཆ་ཟེར། སྟོང་དཔོན་ཡམ་ཤེས་གི་སྲས་བོ། རྒྱལ་པོ་ཁྱེད་ཀྱི་བློན་པོ་བཞག་ནི་རེད། ནག་ཉེས་པ་མེད་པའི་ཆོས་བློན་ས་མཐའ་བདའ་ནི་རེད། དེ་དག་ཐམས་ཅད་པོ་ང་འགྱོད་པ་སྐྱེས་ནས་དུས་སྐབས་ཐོན་སོང་ཟིག། དེ་རིང་ཕྱིན་ཆད་ནས་བཟུང་སྟེ། ད་རྒྱལ་སྲིད་ཀྱི་བྱ་བ་ལ་ང་འགན་ཁུར་མེད་གི། ང་སྒྲུབ་སྦྱོང་ཡེད་རྒྱུ་ཡིན། ང་རྒྱལ་པོ་ལྷ་ནང་སྟོབས་ལྡན་གྱི་ལྷག་བསམ་དག་པའི་མཐུ་སྟོབས་ར། སྐྱབས་གནས་བསླུ་བ་མེད་པའི་དཀོན་མཆོག་གསུམ་གྱི་བདེན་སྟོབས་ཀྱིས། འཕགས་མ་བློ་གྲོས་ཆེན་མོའི་ཐུགས་རྗེ་གིས་ཨེ་མ། ད་ནི་དྲི་མ་མེད་པའི་ཟླ་བ་ཕྱིར་ར་ཤར་བཏང་ནི་རེད། ད་ངའི་བསམ་པ་འགྲུབ་སོང་ནི་རེད། ཞེ་བློ་བདེ་སོང་ནི་རེད་ཟེར་ནས། ཕྱག་འཚལ་ཡས་ཡབ་རྒྱལ་པོ་ཕྱིར་ར་བུད་སོང་ཟིག། ད་འོང་ཆི་ཟིག་རེད་ཟེར་ན། བྱ་མགྲིན་སྔོན་ཟླ་བ་ནགས་ཁྲོད་ཀྱི་ནང་ན། རྒྱལ་པོ་ཆོས་ཀྱི་དགའ་བ་ངོ་མ་བོ་བྱ་ཚོགས་ཀ་ཆོས་གསུང་བའི་བཞུགས་དོ་ནོ་རེ་ཞིག་གསང་བཏང་ཟིག། དེ་བཞིན་དུ་བཙུན་མོ་ངེས་ལེགས་ལ་སོགས་པ་རྒྱལ་པོས་གསུངས་ནས། ད་ཐམས་ཅད་པོ་རྒྱལ་པོ་དེའི་སྟེང་ང་དགའ་མགུ་ཡི་རང་བའི་སེམས་དང་ལྡན་ནས་རྒྱལ་པོའི་བསྙེན་བཀུར་ཡེད་གོ་གི། རྒྱ་གར་ཝཱ་ར་ཎ་སིའི་རྒྱལ་པོ་འདི་འདི་མོ་མཛད་སྤྱོད་ཡ་མཚན་ཅན་ཟིག་གི་ལོག་སོང་ཟིག་ཟེར་ནོའི་མཚན་སྙན་གྲགས་དེ་ཕྱོགས་བཞི་མཚམས་བརྒྱད་ལ་གྲགས་ཡས་སོང་དུས། སྔོན་གྱི་བཙུན་མོ་གསེར་བཟང་མ། ད་སྐབས་ཀྱི་རྣལ་འབྱོར་མ་བྱང་ཆུབ་བཟང་མོ་དེས། སྦས་དུས་ཡིན་ན་ཤིང་གི་ལོ་མ་གོས་སུ་གྱོན་ནས། མི་དང་མི་མ་ཡིན་པ་ཐམས་ཅད་ལ་ཆོས་གསུང་བའི་བཞུགས་དོ་ནོ། རྒྱལ་པོ་ཆོས་ཀྱི་དགའ་བའི་མཚན་སྙན་གྲགས་དེ་གོ་ནས་ར། རྒྱ་གར་ཝཱ་ར་ཎ་སིའི་རྒྱལ་བའི་ཆོས་ཀྱི་དགའ་བའི་སླར་ཡང་ཕྱིར་ར་གྲོངས་འཇུག་གི་བཏང་ནི་མིན་ན་བསམ་མེ། མངོན་ཆེན་གི་ངང་གི་གཅིག་གཟིགས་དུས། ཨོ། རྒྱལ་བའི་ཆོས་ཀྱི་དགའ་བ་ད་འོང་བྱ་གི་ལུས་སུ་ཞུགས་ནས། རྒྱ་གར་ཝཱ་ར་ཎ་སིའི་ཟུར་ན། ནགས་ཁྲོད་གི་ནང་ན་བྱ་ཚོགས་ཐམས་ཅད་ལ་ཆོས་གསུང་བའི་བཞུགས་དོ་ནོ། རྣལ་འབྱོར་མ་བྱང་ཆུབ་བཟང་མོའི་མངོན་ཤེས་གི་གཟིགས་དང་ཟིག། དེ་ནས་རྣལ་འབྱོར་མ་བྱང་ཆུབ་བཟང་མོ་དེ་སྐད་ཅིག་ཉིད་ལ་རྫུ་འཕྲུལ་གི་བྱ་མགྲིན་སྔོན་ཟླ་བའི་སྐུ་མདུན་ན་ཐོན་དང་ཟིག། ཐོན་ནས་རྣལ་འབྱོར་མ་བྱང་ཆུབ་བཟང་མོ་གི་མགྲིན་སྔོན་ཟླ་བ་གཏམ་འདི་ཡ་ར་ཞུས་ནི། སྤྲུལ་པའི་རྒྱལ་བུ་བྱང་ཆུབ་སེམས་དཔའ་མཆོག། ལས་ངན་འཕྲོ་སད་ལ་འགའ་ན་ཡི། སྐུ་ལ་བར་དུ་གཅོད་པ་བགྱིས་ལགས་སམ། ད་ལྟ་ཝཱ་ར་ཎ་སིའི་རྒྱལ་ཁབ་ན། ལང་ཀ་ན་ཉིད་ཀྱི་གནས་ལགས་སམ། སྤྲུལ་པའི་རྒྱལ་བུ་བྱང་ཆུབ་སེམས་དཔའ་མཆོག། ལས་ངན་པའི་འཕྲོ་སད་དོ་ནོ་ལང་ཀ་ཨ་ན་གི་ཁྱེད་ཀྱི་སྐུ་སྲོག་བར་ཆད་ཡིན་ནི། ད་སྐབས་རྒྱ་གར་ཝཱ་ར་ཎ་སིའི་རྒྱལ་ཁབ་ན་ལང་ཀ་ཨ་ན་གནས་བསྡད་ཨེ་ཡོད་ཟེར་དུས། བྱ་མགྲིན་སྔོན་ཟླ་བ་གི་ཕྱིར་ར་འདི་གསུངས་ཟིག། ཀུ་ཀུ། ལྷ་མིའི་དཀོན་མཆོག་རིན་ཆེན་གསུམ། མི་འབྲལ་སྤྱི་བོའི་རྒྱན་དུ་བཞུགས། བྱང་ཆུབ་བར་དུ་མཆོག་རིན་ཆེན། ལས་ངན་བདག་ལ་སྐྱོབ་པར་མཛོད། སྔོན་ནས་ཆ་རྒྱུས་ངེས་འདྲ་བའི། བདག་ཉིད་རྒྱུ་མཚན་འདྲི་བ་མཆོག། ཀུ་ཀུ། ལྷ་མིའི་དཀོན་མཆོག་རིན་ཆེན་གསུམ་པོ། མི་འབྲལ་སྤྱི་བོའི་རྒྱན་དུ་ཅིག་བཞུགས། བྱང་ཆུབ་བར་དུ་ཁྱེད་ཀ་གཅིག་མཁྱེན། ལས་ངན་ང་ཐུགས་རྗེས་གཟིགས་གཟིགས། སྔོན་གི་ནས་ངའི་བྱ་བ་ཐམས་ཅད་པོ་ཆ་རྒྱུས་ཡོད་ནོ། ངའི་རྒྱུ་མཚན་འདྲི་གོ་ནོ་ཁྱོད་ཡུལ་གང་གི་ཡིན། ཁྱོད་མྱིང་ང་ཆི་ཟིག་ཟེར་ནས་ཟེར་དུས། རྣལ་འབྱོར་མ་བྱང་ཆུབ་བཟང་མོ་གི་ཡ་ར་འདི་ཞུས་ཟིག། ཀྱེ་ཀྱེ། ང་གཅིག་ཉོན་དྲ་བདག་གི་དགེ་བའི་བཤེས་གཉེན། རྒྱལ་བུ་ཆོས་ཀྱི་དགའ་བ་ཁྱོད་མོ་གཅིག་ཉོན། ང་ཁྱེད་ཀྱི་མི་མཁྱེན་གི་ནས། ང་ནི་ཁྱེད་ཀྱི་བཙུན་མོ་སྟེ། ཁྱེད་ཀྱི་གསུང་གི་བདུད་རྩི་གི་སྐྱོང་ནོ་གི་ཐུགས་ཀྱི་བུ་མོ་ང་རེད་མོ། ཁྱེད་ཀ་རྒྱ་གར་ཝཱ་ར་ཎ་སི་ན་བཞུགས་སྡོད་དུས། བཙུན་མོ་སོ་ར་སོ་སྟི་ནི་གི་འཕྲུལ་གི། བདུད་བློན་ལང་ཀ་ཨ་ན་དང་བཅས་ནས་སྐྱེད་མོས་ཚལ་ལ་ལྟད་མོ་ཕེབས་ནི། ལང་ཀ་ཨ་ན་གི་ཁྱེད་ཀྱི་སྐུ་ལུས་གི་ནང་ང་གྲོངས་འཇུག་ཡེ་ནས། རྒྱ་གར་ཝཱ་ར་ཎ་སི་ཕྱིར་ར་ཐོན་དང་ད། ལྟས་ངན་གཅན་གཟན་ཝ་མོ་གི་ལུས་ལ་གསེར་གི་མཚོན་བཏང་ངེ། ཁ་ཕྱིར་ར་འཁོར་རེ་ཡོང་ན་ར་ཁིར་གི་ཞབས་སྤྱོད་ངན་ནོ་གི། བློ་གྲོས་ཡོད་པའི་མཁས་པ་སུ་ཟིག་ང་བའི་དབའ་སྒུར་གྱིས། རྒྱལ་བུ་ཆོས་ཀྱི་ཉི་མ་ནུབ་ཕྱོགས་འཇའ་སོང་བས། ང་གསེར་བཟང་མུན་ནག་གི་ནང་གི་གཅིག་པུར་དུ་ལུས། ངས་ཉིན་མཚན་གཉིས་ཀ་ཁྱེད་ཀྱི་སྐུ་ཡིད་ལ་དྲན་ནས། རྒྱ་མཚོ་ལས་ལྷག་པའི་སྙིགས་ཆུ་ཟིག་ལྷུང་བས། ཡིད་ལ་བཟོད་པར་དཀའ་བའི་སྡུག་བསྔལ་གྱིས་མནན་ནས། སྐད་ཅིག་ཙམ་ཡང་རྒྱལ་སྲིད་དུ་ནས་འདུག་མ་བཟོད་ལ། མྱུར་དུ་ནུབ་ཀྱི་ཕྱོགས་སུ་བྲོས། རྒྱལ་བུ་ཆོས་ཀྱི་དགའ་བ་ཁྱེད་ཀ་སྤྲུལ་པའི་གཟུགས་ཟིག་ཡིན་དོ་ནི་བྱ་རི་དྭགས་ཀྱི་ནང་གི་གཅིག་ཨེ་ཐུག་ག་བསམ་མེ། ནགས་མཐའ་ཐམས་ཅད་ལ་ང་གྲོགས་མེད་གཅིག་པུར་དུ་འཁྱམས་མེ། འཇིགས་སྐྲག་བར་དོའི་སེམས་ཅན་ལྟ་བུ་ཟིག་མགོ་ཐོག་ག་ཡོང་ད། བཀྲེས་སྐོམ་གདུང་བའི་ཡི་དྭགས་ལྟ་བུ་ཟིག་གི་ལོག་གི། གཏི་མུག་མཐུག་པོས་རབ་ཏུ་སྒྲིབ་པས་ནམ་ཡིན་ན་ཁྱེད་ཀྱི་སྐུ་ལག་མི་རྙེད་གི། སྡུག་བསྔལ་གྱི་གདུང་བས་ས་རྒྱ་ཡི། ང་སྐྱབས་མེད་མགོན་མེད་ལ། སྐྱབས་སུ་དཀོན་མཆོག་རིན་ཆེན་རྣམ་པ་གསུམ་པོ་བོས་དུས། ཁྱེད་ཀྱི་ཐུགས་རྗེ་གི་མཐུ་སྟོབས་ཀྱིས་སྤྲུལ་པའི་དགེ་སློང་ཟིག་ག་མཇལ་ཡི། དེའི་ཞབས་ཀྱི་པད་མོ་ཕྱག་འཚལ་ཡི་ང་རྗེས་སུ་འཛིན་རྒྱུ་གསོལ་བ་བཏབ་ནས། དེ་ནས་ང་རབ་ཏུ་བྱུང་བའི་སྒོ་གཅིག་གིས་བྱང་ཆུབ་སེམས་ཀྱི་གདམས་ངག་གནང་བས། དེ་ལོ་མང་བོའི་བར་དུ་བསྒོམས་མས། དེ་ནས་འཕགས་མཆོག་སྤྱན་རས་གཟིགས་ཀྱིས་དཀྱིལ་འཁོར་ཆེན་པོའི་དབང་བསྐུར་ད། སྒོམ་བཟླས་བྱ་ཚུལ་ཟབ་མོ་བསྟན་ནས། དེ་ཟླ་བ་18་ཀྱི་བར་དུ་ཉིན་མཚན་མེད་པར་ངས་ཤུགས་དྲག་ཏུ་བསྒོམས་མས། འཕགས་པ་ཐུགས་རྗེ་ཆེན་པོས་རྗེས་སུ་བཟུང་ནས་བསྐལ་པའི་འཕྲོ་བསལ། དེ་ནས་ལྗོངས་དེ་གི་འགྲོ་བ་ཐམས་ཅད་ལ་དམ་པའི་ཆོས་ཀྱི་བདུད་རྩིའི་བགོ་སྐལ་རེ་བྱིན་ནས། དེ་རིང་སྐད་ཅིག་ཉིད་ལ་ཁྱེད་ཀྱི་སྐུ་མདུན་ན་མཇལ་གི་ཡོང་ནི་ཡིན། ངས་དེ་ཟེར་ན་ཁྱེད་ཀྱི་ཨེ་མཁྱེན་གི་སྐྱབས་ཀྱིས་ཆོག་ཟེར་ནས་ཞིབ་མོ་ཡིས་བཤད་དུས། བྱ་མགྲིན་སྔོན་ཟླ་བ་ཐུགས་ཤིན་ཏུ་དགའ་ཡི། རྣལ་འབྱོར་མ་བྱང་ཆུབ་བཟང་མོ་བྱ་མགྲིན་སྔོན་ཟླ་བ་གི་འདི་གསུངས་ནི། སྐྱབས་མཆོག་བསླུ་མེད་དཀོན་མཆོག་གསུམ། གང་གི་ཐུགས་རྗེ་གི་མཐུ་ཉིད་ཀྱིས། དེ་རིང་འདི་ན་ཡ་མཚན་ཆེ། ཤིན་ཏུ་ལེགས་སོ་རྣལ་འབྱོར་མ། དལ་འབྱོར་རིན་ཆེན་དྲི་བཟང་ལས། སྙིང་པོ་ནོར་གྱི་དེ་ལྟར་བླངས། བདག་ཀྱང་ཤིན་ཏུ་ཡི་རང་ངོ་། བདག་ནི་ལ་འགའ་ན་དང་། སྐྱབས་མཆོག་བསླུ་མེད་དཀོན་མཆོག་གསུམ་པོ། ཁྱེད་ཀྱི་ཐུགས་རྗེ་གི་མཐུ་སྟོབས་ཀྱིས་དེ་རིང་འདི་མོ་ཡ་མཚན་ཅན་གྱི་གནས་ཚུལ་ཟིག་ཡོད་གི། ཤིན་ཏུ་ལེགས་སོ་རྣལ་འབྱོར་མ། དལ་འབྱོར་གྱི་མི་ལུས་རིན་པོ་ཆེ་གི་དྲི་བཟང་འདི་བརྟེན་ནས་སྙིང་པོ་དེ་མོ་ཟིག་བླངས་བཏང་ནོ། ངས་རྗེས་སུ་ཡི་རང་ཡིན་ནི་ཡིན། ང་ར་ལ་འགའ་ཨ་ན་གཉིས་ཀ་གྲོགས་པོ་གཞོན་ནུ་དང་བཅས་པ་ཐམས་ཅད་པོ་རྒྱ་གར་ཝཱ་ར་ཎ་སིའི་བྱང་ཕྱོགས་ཀྱི་ནགས་ཚལ་གྱི་ནང་ལྟད་མོ་སོང་ནས། ཆུ་བོ་ཆེན་པོའི་ཕ་རོལ་ཏུ། འབྲས་བཟང་བཏབ་པའི་ཤིང་གི་འབྲས་བུ་བཙལ་གི་འགྱོ་རྒྱུ་ཟེར་ནས། ཁོར་ཡུག་མཛེས་པ་གི་རི་གསར་བ་ཟིག་གི་ནང་གྲོང་འཇུག་བྱས་ཟེར་ནས། ལ་འགའ་ཨ་ན་གིས་ང་ནན་ཏན་ཆེན་པོས་བཤད་གི། དེ་ནས་ངས་གྲོང་འཇུག་ཡས་ནས། ངས་ཤིང་འབྲས་ཐམས་ཅད་ཀྱི་ནང་ཆག་དོ་ནོ་ཤུ་ཁ་གི། ངི་ཕུང་བོ་གི་ནང་ལ་འགའ་ཨ་ན་ཞིག་བཏང་ཡས། རང་གི་གཟུགས་ཆུ་གི་ནང་གཡུག་བཏང་ཡས། དེ་ནས་རྒྱ་གར་ཝཱ་ར་ཎ་སིའི་ཕྱོགས་སུ་བུད་སོང་ཟིག། ངས་ཕྱོགས་ཐམས་ཅད་ལ་བཙལ་ནས་ར་གང་ལག་གཅིག་རྙེད་རྗེས། སྐྱབས་གནས་དཀོན་མཆོག་གསུམ་མ་གདུང་བའི་སེམས་ཀྱིས་གསོལ་བ་བཏབ་དུས། སྤྲིན་དཀར་མཛེས་པའི་ཕུང་བོའི་སྐྱེད་ཚལ་གྱི་ལྷ་བུ་དཀར་བོ་ཟིག་གིས་ང་ལུང་བསྟན་ད། དེ་ནས་ནགས་གསེབ་དེ་ཉིད་དུ་རྒྱལ་བ་རྒྱ་མཚོ་འཕགས་མཆོག་སྤྱན་རས་གཟིགས་དབང་ཕྱུག་གི་སྤྲུལ་པའི་བྱ་ཟིག་གིས་ང་འདུག་རོགས་ཡས་ནས་དམ་པའི་གསུང་གི་བདུད་རྩི་གནང་ཡས། སྤྲུལ་པའི་བྱ་དེའི་ལུང་བསྟན་བཞིན་དུ་དུར་ཁྲོད་རོལ་བ་རྔམ་པ་སོང་ཡས། བླ་མ་དྲི་མེད་སངས་རྒྱས་མཇལ་ཡས། དབུགས་དབྱུང་ལུང་བསྟན་གྱི་དབང་བསྐུར། དེ་ནས་ནགས་གསེབ་འདི་ལོག་ངེས་མེད་འཁྱམས་པའི་ངང་ཚུལ་གྱི་བྱ་ཚོགས་ཐམས་ཅད་པོ་གཙོ་ཡས་ནས་གདུལ་བྱ་ལ། སྐྱབས་གསུམ་གྱི་ལམ་བཟང་བོ་འཆད་ལས། དམ་པའི་ཆོས་རེ་གསུང་ཁ་ཡས་ང་འདི་ན་བསྡད་བཞག་ཡོད། རྒྱ་གར་ཝཱ་ར་ཎ་སིའི་རྒྱལ་པོ་ད་སྐབས་བཤད་ན་འཇིག་རྟེན་དབང་ཕྱུག་འཕགས་མཆོག་སྤྱན་རས་གཟིགས་ཀྱི་སྤྲུལ་པའི་ཟློས་གར། ངི་སློབ་མ་གི་ནང་ན་གྲོགས་པོ་འོད་ལྡན་ཟེར་རྒྱུ་ཟིག་ཡོད། ཐོག་མར་བྱ་གི་རྣམ་པ་ཅན་ཟིག་རེད་ར། རི་བོ་ཙ་ན་ཀའི་འདབས་ཀྱི་སྤྲུལ་པའི་རྣལ་འབྱོར་མ་ཆེན་མོ་ཟིག་གིས། བྱིན་གྱིས་བརླབས་པ་ཙམ་གྱིས་རྣམ་ཤེས་རྒྱ་གར་ཝཱ་ར་ཎ་སི་རྒྱལ་བུ་རྫུན་མ་གི་ཕུང་བོའི་ནང་ང་བཅུག་བཏང་ད། ཕུང་བོའི་ནང་ང་བཅུག་བཏང་ད། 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 ཕུང་བོའི་ནང་